ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། ཉེ་ཆར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་ལ་ཡང་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་གསུམ་དུས་གཅིག་ལ་ཡང་འཕོ་འགྱུར་བཏང་བྱས་ད་ལྟའི་ཆ་ལ་ཡང་ཟླ་བ་གཅིག་དང་ཕྱེད་ཀ་ཙམ་འགྲོ་བཞིན་པ་རེད། བརྒྱུད་རིམ་འདིའི་ཁྲོད་ལ་ཡང་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཟུར་པ་དང་ཁྲིམས་ཞིབ་པ་ཟུར་པ། ད་ག་ནང་བཞིན་ཚོགས་སྐྱིད་ཁག་དང་མང་ཚོགས་མི་ཉུང་བ་ཞིག་ནས། གྲོས་ཚོགས་ནང་ལོགས་ལ་བཞག་བཞག་པའི་གི་ཁྲིམས་ཞིབ་པ་རྣམ་པ་འཕོ་འགྱུར་གྱི་གྲོས་ཆོད་འདི་ཕྱིར་འཐེན་གནང་དགོས་པའི་གི་ཞུ་སྐུལ་རབ་དང་རིམ་པ་གནང་ཡོད་ཀྱང་། ད་ལྟའི་ཆ་ལ་ཡང་གནས་སྟངས་འདི་དེ་མུར་ལྷག་བསྡད་ཡོད་པ་མ་ཟད། ཚོགས་དྲུང་ལས་ཁུངས་ཀྱི་ངོས་ནས་གནད་དོན་འདི་ལས་འཕྲོས་པའི་གི་འཕྲོ་སྐྱོང་གི་ལས་དོན་ཁག་གི་ཆེད་དུ་ཟླ་བ་འདིའི་ཕྱི་ཚེས་20ཐམ་པའི་ཉིན་མོ་འདི་ལ་ཡང་གྲོས་ཚོགས་ཚོགས་དུས་འཕར་མ་ཅིག་འཚོགས་རྒྱུ་གི་བརྡ་ཁྱབ་བཏང་ཟིན་པ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཟུར་པ་ཚེ་རིང་དོན་གྲུབ་ལགས་དང་། ཨ་ནི་གནད་དོན་འདིའི་ཐོག་ལ་ཡང་ཐུགས་སྣང་ཆེན་པོ་གནང་བྱས་དཔྱད་རྩོམ་རིམ་པས་སྤེལ་གནང་མཁན་ད་ལྟ་ཁེ་ན་ཌ་ནང་ལོགས་ལ་ཡང་གནས་བཞུགས་བོད་དོན་ལས་འགུལ་བ་ཀུན་བཟང་བསྟན་འཛིན་ལགས་གཉིས་དང་ལྷན་དུ་འཚོགས་ལ་ཉེ་བའི་གི་གྲོས་ཚོགས་ཚོགས་དུས་འཕར་མ་འདིའི་ཐོག་ལ་ཡང་ད་ང་ཚོ་ད་ལྟའི་གི་གནད་དོན་འདི་སེལ་ཡས་ཀྱི་ཐབས་ལམ་ག་རེ་ཡོད་མེད་ཀྱི་ཐོག་ལ་ཡང་ང་ཚོ་བཀའ་མོལ་ཁག་ཅིག་ཞུ་གི་ཡིན། ཐོག་མ་དེ་ལ་ཡང་རྣམ་པ་གཉིས་ད་རེས་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས་བྱས། ད་རེས་ང་ཚོ་སུ་འགྲིག་དང་མ་འགྲིག་གི་གནད་དོན་ཐོག་ལ་ཡང་མིན་པ་བྱས། ད་ད་རེས་ང་ཚོ་དཀའ་ངལ་འདི་སེལ་དགོས་ཀྱི་ཡོད་རེད། སོང་ཙང་ད་ད་ལྟའི་ཆ་ལ་ཡང་གྲོས་ཚོགས་ནས་ཁྲིམས་ཞིབ་པ་འཕོ་འགྱུར་གྱི་གྲོས་ཆོད་བཞག་ཡོད་རེད། ཁྲིམས་ཞིབ་པ་རྣམ་པ་ཚོ་ཡིན་པ་ཡིན་ནའི་ཨ་ནི་གྲོས་ཆོད་འདི་ལ་ཡང་བརྩི་བཀུར་ཞུས་པའི་ཐོག་ནས་ལས་གནས་ནས་ཕྱིར་བཤོལ་གནང་ཟིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོ་མ་འོངས་པ་ལ་ཁྲིམས་ཞིབ་པ་གསར་པ་བསྐོ་གཞག་གནང་དགོས་ཀྱི་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་གནང་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ཏོག་དབྱིབས་རིམས་ནད་ཀྱི་ཛ་དྲག་གནས་སྟངས་འདིའི་འོག་ལ་ཡང་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མེད་དེ་ཚོད་དཔག་ཐིག་ཁག་པོ་ཅིག་རེད་ཤག་རྡ་རམ་ས་ལ་ཡིན་པ་ཡིན་ན་ད་ད་ལྟ་ཉི་མ་10ཙམ་ཅིག་སྒོ་རྒྱ་བསྡམས་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་ད་རེས་གྲོས་ཚོགས་དེ་ཚོགས་མ་ཐུབ་པ་ཡིན་ན་གནས་སྟངས་ག་རེ་ཆགས་ཀྱི་རེད། གྲོས་ཚོགས་དེ་ཚོགས་མ་ཐུབ་པ་ཡིན་ན་ད་ང་ཚོ་དཀའ་ངལ་ཆེན་པོ་ཆགས་ཀྱི་རེད། དཀའ་ངལ་ཆེན་པོ་ཆགས་པའི་རྒྱུ་མཚན་ག་རེ་ཟེར་ཙང་ནི། ད་ལྟའི་ཆ་ལ་ཡང་ང་ཚོ་ཁྲིམས་ཞིབ་པ་ཡོད་མ་རེད། ཁྲིམས་ཞིབ་པ་ཆེ་ཡོད་མ་རེད། ཁྲིམས་ཞིབ་པ་ཆེ་མེད་དུས་ཙང་ནི་ང་ཚོའི་གི་སྲིད་སྐྱོང་དམ་བཅའ་ཕུལ་ས་ཡོད་མ་རེད། དཀའ་ངལ་གཉིས་པ་དེ་ག་རེ་ཟེར་དུས་ཙང་ནི་སྤྱི་འཐུས་ལྷན་ཚོགས་གསར་པ་ཚུགས་དུས་ཙང་ནི་ཐོག་མར་ཚོགས་འདུ་ཚོགས་དུས་ཙང་ནི་ཁོ་ཚོས་གི་བར་བརྒལ་ཚོགས་གཙོ་ཟེར་ཅིག་བསྐོས་གནང་དགོས་ཀྱི་ཡོད་རེད། བར་བརྒལ་ཚོགས་གཙོ་དེ་ཕྱག་ལས་འགོ་མ་བཙུགས་གོང་ནས་ཁྲིམས་ཞིབ་པ་བགྲེས་པའི་སྐུ་མདུན་ནས་དམ་བཅའ་ཕུལ་དགོས་ཀྱི་ཡོད་རེད། བྱེད་དུས་ཙང་ཁྲིམས་ཞིབ་པ་བགྲེས་པ་དེ་འདྲ་མེད་དུས་ཙང་ནས་ཨ་ནི་བར་བརྒལ་ཚོགས་གཙོ་དེ་བསྐོ་བཞག་བྱེད་མ་ཐུབ་པ་ཡིན་ན་སྤྱི་འཐུས་གསར་པས་ཀྱི་དམ་བཅའ་ཕུལ་ས་ཡོད་མ་རེད། སྤྱི་འཐུས་གསར་པ་དམ་བཅའ་ཕུལ་མ་ཐུབ་པ་ཡིན་ན་ཨ་ནི་སྤྱི་འཐུས་ནང་ལོགས་ལ་སྤྱི་འཐུས་ལྷན་ཚོགས་དེ་ཚུགས་མ་ཐུབ་པའི་རྐྱེན་གྱིས་ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་གཞོན་པ་དང་ཚོགས་གཙོ་བགྲེས་པ་གཉིས་ཆ་གདམ་ས་མེད་པའི་གི་གནས་ཚུལ་ཆགས་ཡོང་དུས་ཙང་ནི་ཨ་ནི་ང་ཚོ་དངོས་གནས་ཀྱི་ཆབ་སྲིད་ཀྱི་ཐོག་ནས་དང་སྒྲིག་གཞི་གི་ཐོག་ནས་ང་ཚོ་དངོས་གནས་དྲང་གནས་ཀྱི་ད་དཀའ་ངལ་ཆེན་པོ་ཛ་དྲག་གི་གནས་ཚུལ་ཅིག་ནང་ལ་སླེབས་ཡ་ཡིན་པ་དེ་ད་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ལགས། དེའི་ཐོག་ལ་ཡང་སྐུ་ངོ་ཚེ་དོན་གྲུབ་ལགས་ཁ་སྣོན་སྐྱོན་ཡ་ཡོད་པ་ཡིན་ན། སྤྱིར་བཏང་འགྲོ་སྟངས་ཀྱི་ཆ་ནས་ང་རང་ཚོ་ད་ཅིག་སྤྱི་འཐུས་ལྷན་ཚོགས་ཟེར་ཡས་དེ་ཚོགས་ཡས་དེ་སྐབས་སོ་སོའི་གི་སྤྱི་འཐུས་ཀྱི་དུས་ཚོད་དེ་ཡོད་ནས་ཨ་ནི་དེའི་སྐབས་ཀྱི་སྐབས་གཞུག་མ་དེ་ཡོང་བྱས་ཨ་ནི་ཁོ་བྱ་རིམ་བདེ་པོ་ཅིག་བྱས་བྱས་འགྲོ་བསྡད་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ད་དེ་འདྲ་གནས་སྟངས་མ་འདྲ་བ་ཅིག་ཆགས་བསྡད་དུས་ཙམ་པ་ཚོགས་འདུ་ཚོགས་ཡས་རེད། སྤྱི་འཐུས་དེ་བར་རུ་ལས་བར་བརྒལ་ཚོགས་འདུ་ཚོགས་ཡས་ཟེར་མཁན་སོགས་དེ་འདྲའི་རིགས་ཚོགས་ཡས་ཀྱི་ང་ཚོའི་བཅའ་ཁྲིམས་དགོངས་དོན་གྱི་ཆ་རྐྱེན་ཅིག་གས་ངས་མཐོང་གི་ཡོད་མ་རེད། དེ་ཟེར་དུས་ཙམ་པ་ཨ་ནི་ངས་དེ་ཚོགས་དགོས་དགོས་མ་དགོས་ཨ་ནི་ཚོགས་ཐུབ་མ་ཐུབ་ཟེར་ཡས་དེ་ཁོ་ཞུ་དགོས་ཡས་ཅིག་གས་ཆགས་ཀྱི་མི་འདུག་བ། འོ་དེ་འདྲ་འདྲ་བོ་ཅིག་ད་ང་ལ་ཡ་དེ་འདྲ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཚེ་དོན་གྲུབ་ལགས་ཀྱིས་ད་ལྟ་ཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད་གསུང་ཡས་དེ་ད་ལྟ་གྲོས་ཚོགས་ཚོགས་དུས་འཕར་མ་དེ་གསུང་གི་ཡོད་རེད་པས། འོ་ད་དེ་འདྲ་ཚོས་སྤྱི་ཟླ་5པའི་ནང་ལ་ཅིག་སྐོང་གི་ཡིན་གསུང་གི་ཡོད་རེད་པ། གཞན་གས་དགོས་ཡ་མེད་པ་ཆ་རྐྱེན་དཔེར་ན་སྐབས་སོ་སོའི་དུས་ཚོད་དེ་མར་རྫོགས་ཕྱིན་པ་ཡིན་ན་ཞུ་སྐབས་དེ་ཁོ་རང་འཇགས་ལྷག་བསྡད་ཡོད་རེད། རང་འཇགས་ཡོང་ཡོང་ཤག་ཤག་བྱས་བྱས་ཁོ་ཚང་མ་གནས་སྟངས་དེ་ཏག་ཏག་བསྡད་བཞག་ཡོད་རེད་པ། ད་འདི་ཟེར་དུས་ད་ལྟ་ང་ཚོས་འདི་བཅའ་ཁྲིམས་ཁོ་རང་ཞིག་པའི་དབང་དུ་བཏང་པ་ཡིན་ན་ཨ་ནི་ད་གལ་ཆ་རྐྱེན་ཟེར་མཁན་མེད་པ། ད་འདི་ལས་ཆ་རྐྱེན་གཅིག་རེ་ཅིག་ཡོད་རེད་མ་གཏོགས་གཞན་པ་གི་ཆ་རྐྱེན་འདི་འདྲས་ཀྱི་ཚོགས་འདུ་ཚོགས་ཡས་ཆ་རྐྱེན་ཡོད་པ་ཅིག་ངས་མཐོང་གི་ཡོད་མ་རེད། བར་བརྒལ་གྱི་ཚོགས་འདུ་ཚོགས་ན་ཚང་མ་ཁྲིམས་དང་མ་མཐུན་པ་ཅིག་ཆགས་འགྲོ་ཡས་ཅིག་མ་གཏོགས་ཁྲིམས་དང་མཐུན་པའི་གི་གལ་བྱེད་ཡས་ཡོད་མ་རེད། ད་ཁྲིམས་དང་མ་མཐུན་པ་བྱ་རིམ་བྱེད་ཀྱི་ཡོད་ན་ནི། ཨ་ནི་གཅིག་རེད་བ། ཡང་དེ་བྱས་པ་ཡིན་ན་ཚང་མ་ཨ་ནི་ཁྲིམས་མཐུན་མེད་པ། ཁྲིམས་མཐུན་མེད་པ་གང་ལ་ཁྲིམས་མཐུན་མེད་པ་ཅིག་བྱ་བ་ཅིག་བྱས་བཞག་ནས་ཨ་ནི་ཁོ་ཚང་མ་བརྡལ་བཤིག་རེད་བ། ཨིན་ཇི་ནང་ལ་བྱས་ན་ཨིན་ཝེ་ལིཌ་བཟོ་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་གསུང་ཡས་དེ་ཚོའི་རིགས་བྱེད་ཡས་ཅིག་བཅའ་ཁྲིམས་ཀྱི་གནང་བ་ཅི་ཡང་ཡོད་མ་རེད། ཨ་ནི་ཚེ་དོན་གྲུབ་ལགས་བཅའ་ཁྲིམས་ཀྱི་གནང་བ་ཡོད་མ་རེད་གསུང་དུས་ཙམ་པ་ལ་ང་ཚོ་ད་བཅའ་ཁྲིམས་ཀྱི་དོན་ཚན་ག་དེ་ག་གི་ལ་གཞི་བཞག་དགོས་ཀྱི་ཡོད་རེད། དཔེར་ན་ བཅའ་ཁྲིམས་དོན་ཚན་41པ་ཚོགས་འདུ་ཚོགས་ན་འདིའི་དགོངས་དོན་ཚོགས་དགོས་ཡོད་རེད་བ། གཞན་ཚོགས་འདུ་འཕར་མ་ཚོགས་ཡ་གི་བཅའ་ཁྲིམས་ཀྱི་གནང་བའམ་ཆ་རྐྱེན་ཅི་ཡང་ཡོད་མ་རེད། བཅའ་ཁྲིམས་ཀྱི་41དེ་ག་འདྲ་ཞིག་ཆགས་ཡོད་ན། བཀའ་ཤག་རེད། སྤྱི་འཐུས་ལྷན་ཚོགས་རེད། ཨ་ནི་རྒྱུན་ལས་སོ་སོའི་གི་50%ཡན་གྱི་ཞུ་སྐུལ་བྱུང་ན་ལབ་རེད། ད་ཚོགས་འདུ་ཅིག་དཔེ་ཛ་དྲག་ཅིག་ཚོགས་དགོས་འདུག་བྱས་བྱས་གསུངས་པ་ཡིན་ན་ཨ་ནི་ཚོགས་དགོས་ཀྱི་ཡོད་རེད། ད་ལྟ་འདི་ཚོགས་འདུ་ཚོགས་ཡ་འདི་ལ་ཡང་བཀའ་ཤག་གི་50%བྱས་པའི་གི་སྙན་ཞུ་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་45ལ་རྩིས་བརྒྱབ་ཡོད་ན་དེ་གི་ཨ་ནི་50%ཡན་དེ་ཡོད་རེད་པས་མེད་པ། ད་རྒྱུན་ལས་ད་ཕ་གིར་བཞུགས་བྱས་ཡོད་པར་ཆ་བཞག་བྱས་ད་དེ་ཚོ་ཡོད་རེད་པས་ཟེར་བ། ཨ་ལས་དང་པོ་གཅིག་དེ་རེད་བ། དེ་འདྲ་ཅིག་བྱུང་ན་ཨ་ནི་ཚོགས་གཙོ་ལྷན་རྒྱས་ཀྱིས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འཕར་མ་བསྡུ་སྐོང་ཆོག་རྒྱུ་ཟེར་བྱས་ཙང་དཔེར་ན་གནམ་གྲུ་གི་ཊི་ཀེ་ཊི་དེ་ཕྱག་འཁྱེར་དེ་མ་རག་ན་ཕེབས་ཡ་ཡོད་མ་རེད་བ། དེ་ནང་བཞིན་གཅིག་པ་གཅིག་རྐྱང་རེད་བྱས་བྱས་ད་ལྟ་ང་ཚོའི་ཚོགས་གཙོ་ལྷན་རྒྱས་ཀྱིས་ཟེར་ན་ཚོགས་གཙོ་དང་ཚོགས་གཞོན་གཉིས་ལ་ཡ་བཅའ་ཁྲིམས་ནང་ལ་ཚང་མ་དེ་ཚོགས་གཙོ་ཚོགས་གཞོན་བྱས་ལྷན་རྒྱས་ཀྱིས་ལྷན་རྒྱས་ཀྱིས་ཡོད་རེད། བྱས་ཙང་དེ་ད་ལྟ་ཚོགས་གཙོ་མེད་པ་ལ་ཡ་ཚོགས་འདུ་སྐོང་ཡས་ཁོ་རང་ཁྲིམས་འགལ་རེད་བ། ལས་ཀ་ག་རེ་བྱས་པ་ཡིན་ན་ཁྲིམས་འགལ་ཁོ་རང་བྱས་འགྲོ་གི་ཡོད་རེད་བ། བྱས་ཙང་འདི་ནས་ད་ང་ཚོ་འཕར་མ་གཅིག་གཅིག་སྐོང་ན་གཅིག་བྱས་དེའི་བཀའ་འདྲི་སྐོང་ན་གཅིག་གཅིག་གྲུབ་དང་མ་གྲུབ་བརྒྱ་ཆ་ལོན་མ་ལོན་ཟེར་བཀའ་མོལ་ཁོ་རང་གནང་ཡས་ཡོད་མ་རེད། གནམ་གྲུ་ལ་ཕེབས་ཀྱི་ཡིན་ན་གནམ་གྲུའི་ཊི་ཀེ་ཊི་མ་རག་ན་ང་ཕ་གིར་གཅིག་ཕྱིན་ནི་ཕ་གིར་ཕེབས་འདི་འདྲ་ཅིག་བཀག་གི་ཡིན་ད་འདི་འདྲ་ཅིག་ལ་གནང་གི་ཡིན་ད་དེ་བཀའ་མོལ་ཞུས་ནི་ཕན་ཐོགས་ག་རེ་ཡོད་རེད། ཕན་ཐོགས་ཡོད་མ་རེད་བ། ང་ཚོ་དང་པོ་འདི་ལ་ཡ་དོན་ཚན་41དེ་ད་ལྟ་གནས་སྟངས་དེ་བར་བརྒལ་གྱི་ཚོགས་འདུ་དེ་སྐོང་ཡས་ཡོད་མ་རེད་ད། སྐོང་མཁན་གྱི་ཚོགས་གཙོ་ཡོད་མ་རེད་ད། 50%ཡན་ཡོད་པ་བྱས་ཡོད་པ་ཡིན་ན་ཚོགས་གཙོ་མེད་ན་ག་འདྲ་སྐོང་དགོས་རེད། བཅའ་ཁྲིམས་ཀྱི་ཆ་རྐྱེན་མེད་པ་གནང་བ་ཡིན་ན་ཚང་མ་བཅའ་ཁྲིམས་བརྡལ་བཤིག་འགྲོ་བསྡད་ཀྱི་རེད་བ། ཨ་ནི་ཁོ་ཚོགས་ནས་ཁྲིམས་དང་མ་མཐུན་པ་ཆགས་འགྲོ་གི་ཡོད་རེད་བ། དེའི་ངོས་ནས་བྱས་ཙང་ངས་བཟོ་དུས་ད་དེ་འདྲ་གི་ཚོགས་འདུ་ཚོགས་ཡས་ཀྱི་ཆ་རྐྱེན་ཡོད་མ་རེད་ཞུ་ཡས་དེ་འདི་རེད། དེ་ནས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ཀུན་བཟང་ལགས་ལ་ད་ད་ལྟ་ཆ་ལ་ཡ་གྲོས་ཚོགས་ཚོགས་དྲུང་ལས་ཁུངས་ནས་གྲོས་ཚོགས་ཚོགས་ཡས་ཀྱི་ཚོགས་བརྡ་བཏང་ཟིན་པའི་གི་གནས་སྟངས་ཆགས་ཀྱི་ཡོད་རེད། ད་གལ་སྲིད་ད་རེས་གྲོས་ཚོགས་ཚོགས་ཐུབ་པའི་དབང་དུ་བཏང་པ་ཡིན་ན་དང་པོ་དེ་ལ་ཡ་ཚོགས་གཙོ་གདམ་དགོས་ཀྱི་ཡོད་རེད་པས། དཔེར་ན་ད་ལྟ་ཆ་ལ་ཡ་ཚོགས་གཙོ་པད་མ་འབྱུང་གནས་ལགས་དགོངས་པ་ཞུས་ཟིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ད་ལྟ་ང་ཚོའི་ཁྲིམས་ཞིབ་པ་ཟུར་པ་ཚེ་དོན་གྲུབ་ལགས་གསུང་ཡས་དེ་རེད། དོན་ཚན་41དེ་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། ཕྱི་ཚུལ་ད་ལྟ་ཁོང་གསུང་ཡས་དེ་རེད། འདི་ཏན་ཏན་དགོངས་པ་བཞེས་དགོས་ཡས་ཅིག་རེད། ད་ཡིན་ནའི་ད་ལྟ་ག་རེ་བཟོས་ཙང་དང་པོ་ཚོགས་གཙོ་པད་མ་འབྱུང་གནས་མེད་ནས་ཚོགས་གཙོས་སྟངས་འཛིན་གནང་ན་འགྲིག་གི་ཡོད་རེད། ད་ཚོགས་ནས་འགྲིག་གི་ཡོད་པ་ཡིན་ནའི་རེད། ད་ཡིན་ནའི་ད་དཀའ་ངལ་དེ་ག་རེ་བཟོས་དུས་ཙང་ནས་ད་ལྟ་འདུག་སེ་བལྟས་བསྡད་དུས་ཙང་ནས་སྤྱི་འཐུས་ལྷན་ཁང་དང་ཁོ་རང་ཚོ་དགོངས་པ་བཞེས་སྟངས་དང་བྱས་པ་ཡིན་ན་ད་ལྟ་ཁྲིམས་ཞིབ་པ་གསར་པ་གསུམ་བདམས་ཡས་ཡིན་པའི་བཟོ་འདྲ་ཅིག་འདུག་ཨ། ད་ཁྲིམས་ཞིབ་གསར་པ་གསུམ་མ་བདམས་གོང་ལ་ཡང་ག་རེ་བྱེད་དགོས་ཀྱི་ཡོད་ཟེར་དུས་ཙང་ནས་བཅའ་ཁྲིམས་དོན་ཚན་63པ་བརྗེ་པོ་བརྒྱབ་དགོས་ཀྱི་ཡོད་རེད་དེ། བསྐྱར་བཅོས་གནང་དགོས་ཀྱི་རེད། དོན་ཚན་63པའི་ནང་ལོགས་ག་རེ་གསལ་ཡོད་ཟེར་དུས་ཙང་ནས་ཁྲིམས་ཞིབ་པའི་གསར་པ་འདེམས་བསྐོ་བྱུང་པ་ཡིན་ན་ཁྲིམས་ཞིབ་པ་སྔས་མ་ད་འཕོས་འགྲོ་འགྲོ་བྱེད་མཁན་ཅིག་ཡོད་རེད་བ། ཁོང་ལ་དམ་བཅའ་ཕུལ་དགོས་ཀྱི་རེད། བྱས་ཙང་ཁྲིམས་ཞིབ་པ་གསར་པ་བདམས་ཐུབ་ཀྱི་ཡོད་མེད་ཟེར་ཏེ་ཁོ་གནས་ཚུལ་ལོགས་ཀ་རེད། དེ་ལས་བདམས་ཐུབ་པའི་དབང་དུ་བཏང་པ་ཡིན་ནའི་དམ་བཅའ་ཕུལ་ས་ཡོད་མ་རེད། ད་ཁྲིམས་ཞིབ་པ་གསར་པ་དམ་བཅའ་ཕུལ་ས་མེད་དུས་ཙང་ནས་ད་ཁྲིམས་ཞིབ་པ་གསར་པ་བསྐོས་ནས་ཆོག་གི་ཡོད་མ་རེད་བ། ད་བསྐོས་ནས་དོན་དག་ཡོད་པ་ཆོ་ཡོད་པ་བཟོ་ཡས་ལ་ཡང་ད་དམ་བཅའ་ཕུལ་སའི་གི་དོན་ཚན་63དེ་བསྒྱུར་བཅོས་གཏང་དགོས་པ་བྱེད་དུས་ཙང་ནས་སྤྱི་ཟླ་5པའི་ཚེས་20ལ་ཡང་གྲོས་ཚོགས་ཚུགས་ཐུབ་པའི་དབང་དུ་བཏང་པ་ཡིན་ནའི། དང་པོ་ག་རེ་གནང་དགོས་ཟེར་དུས་ཙང་ནས་རྩ་ཁྲིམས་དོན་ཚན་63པ་དེ་བསྐྱར་བཅོས་གནང་ཡས་ཀྱི་གྲོས་གཞི་འཁྱེར་ཡོང་བ་དང་། རྩ་ཁྲིམས་བསྒྱུར་བཅོས་གཏང་ཡས་ལ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་རྩ་འབོར་གྱི་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། སྤྱི་འཐུས་ནང་ལོགས་ལ་གསུམ་ཆ་གཉིས་རྒྱབ་སྐྱོར་རག་ཡས་དེ་དཔེ་ཁག་པོ་རེད། ད་དེ་མ་གནང་བ་ལ་ཡང་ཨ་ནི་ཁྲིམས་ཞིབ་གསར་པ་བསྐོས་ནས་ཕན་ཐོགས་གང་ཡང་ཡོད་མ་རེད། དོན་དག་གང་ཡང་ཡོད་མ་རེད། དོན་དག་མེད་པ་རྒྱུ་མཚན་ག་རེ་ཟེར་དུས་ཁྲིམས་ཞིབ་པ་གསར་པ་བསྐོས་པའི་སྐབས་ལ། ཁྲིམས་ཞིབ་པ་དམ་བཅའ་ཕུལ་ས་མེད་དུས་ཙང་ནས་ད་མཇུག་ལ་ཡང་རྩ་ཁྲིམས་འགྱུར་བ་བཏང་བྱས་ཁྲིམས་ཞིབ་པ་ཚོ་དམ་ས་གསར་པ་དམ་བཅའ་ཕུལ་ས་ཞིག་བཟོས་པ་ཡིན་ནའི་ཁྲིམས་དེ་ཁྲིམས་ཞིབ་པ་བསྐོས་པའི་མཇུག་ལ་སླེབས་པ་ཡིན་དུས་ཙང་ནས་ཁྲིམས་དེ་མཇུག་ལ་སླེབས་པ་ཡིན་ན་ཨ་ནི་བྱ་བ་སྔོན་མ་ཅིག་སྒང་ལ་ཁྲིམས་དེ་ཁྱབ་ཀྱི་མ་རེད། ཨིན་ཇི་ནང་ལ་retrospective laws ཟེར་འདུག་འདི་ཡོང་གི་མ་རེད། ག་རེ་ཟེར་ན་བྱ་བ་དེ་མ་འགྲུབ་གོང་ལ་ཡང་ཁྲིམས་དེ་ཡོད་དགོས་རེད་བ། ཁྲིམས་དེ་ཡོད་པ་ཡིན་ན་ཨ་ནི་ཁྲིམས་དེའི་འོག་ལ་བྱ་བ་དེ་སྒྲུབ་དུས་ཙང་ནས་ཁྲིམས་དེ་དེའི་འོག་ལ་བྱ་བ་ག་རེ་གནང་པ་དེ་གའི་ལས་ཀ་ག་རེ་གནང་པ་དེ་ཁྲིམས་དེའི་འོག་ལ་སླེབས་དགོས་ཡོད་རེད། བྱེད་དུས་ཙང་ད་ལྟ་ཁྲིམས་ཞིབ་པ་དམ་བཅའ་ཕུལ་ས་མེད་པ་ཅིག་ཁྲིམས་ཞིབ་པ་བསྐོས་པ་ཡིན་ན། བསྐོས་ཚར་བའི་མཇུག་གུ་ལ་ཡང་གཞི་ནས་ཁྲིམས་འགྱུར་བ་རྩ་ཁྲིམས་འགྱུར་བ་དང་དམ་བཅའ་ཕུལ་ས་ཞིག་བཟོས་པ་ཡིན་ནའི་དེ་བསྐོས་པ་དེ་ཁྲིམས་འགལ་ཆགས་ཀྱི་རེད། གནས་ཚུལ་ཛ་དྲག་ཆེན་པོ་ཞེ་པོ་ཅིག་ནང་ཐུག་བསྡད་པ་དེ་ང་ཚོ་བོད་པ་ཚང་མས་མཁྱེན་དགོས་རེད། དེ་གལ་ཆེན་པོ་རེད། དེ་ནས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོ་བཅའ་ཁྲིམས་དོན་ཚན་45གི་ད་ལྟ་ནང་གསེས་ལྔ་པ་འདི་ནང་ལོགས་ལ་ཡིན་པ་ཡིན་ན་གོ་ཡུལ་སྟོང་པ་འདི་ནམ་བྱུང་གི་སྐབས་ལ་ཡ་ཨ་ནི་ཚབ་གསར་འདི་འདེམས་སྒྲུག་གནང་དགོས་ཀྱི་ཡོད་ཟེར་བྱས་ནས་དོན་ཚན་གཅིག་འཁོད་བསྡད་ཀྱི་ཡོད་རེད། དོན་ཚན་འདི་ལ་གཞི་བཞག་པ་ཡིན་ན་ང་ཚོ་ཚོགས་གཙོ་གདམ་དགོས་ཀྱི་ཡོད་པ་ཅིག་ཟེར་གྱི་མེད་ན། ནམ་རྒྱུན་འགྲོ་སྟངས་བྱས་པ་ཡིན་ན་ད་ཚོགས་གཙོ་ཞིག་གདམ་དགོས་ཀྱི་ཡོད་རེད། དེ་ཁོ་འགྲོ་སྟངས་ཐོག་ནས་འདི་དགོས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཁོ་ཚོ་ཚོགས་གཙོ་བདམས་པ་བྱེད་པ་ལ་དེ་དཀའ་ངལ་གསར་བ་ཅིག་འཕྲད་ཀྱི་རེད། ཡང་ཚོགས་གཙོ་ལ་བརྒྱ་ཆ་མ་མཐའ་ལ་བརྒྱ་ཆ་50་ཐོབ་དགོས་རེད་བ། ངས་ད་ལྟ་འདུག་སེ་བལྟས་དུས་ཚོད་ཁོ་ཚོས་ཚོགས་གཙོ་བསྐོ་ཡས་ཀྱི་ འཆར་གཞི་འཁྱེར་ཡོང་གི་མ་རེད་བསམ་གྱི་འདུག་ག་རེ་ཟེར་ན་ད་ལྟ་སྤྱི་འཐུས་གསར་པ་བཞི་བདམས་པ་རེད། དེ་ལ་དམ་བཅའ་དེ་ཚོགས་གཙོ་གཞོན་པས་གནང་སོང་ང་། ནམ་རྒྱུན་འགྲོ་སྟངས་བྱས་པ་ཡིན་ན་སྤྱི་འཐུས་གསར་པ་དམ་བཅའ་ཕུལ་ཡས་དེ་སྤྱི་འཐུས་ལྷན་ཚོགས་ཚོགས་པའི་སྐབས་ལ་དམ་བཅའ་གནང་དགོས་རེད་མ་གཏོགས་སྤྱི་འཐུས་ལྷན་ཚོགས་མེད་པ་ལ་དངོས་གནས་བྱས་ན་དམ་བཅའ་ཕུལ་ས་ཡོད་མ་རེད། ག་རེ་བྱས་ན་སྤྱི་འཐུས་ལྷན་ཚོགས་མེད་པ་ག་དུས་བྱུང་བྱུང་དེ་འདྲའི་དམ་བཅའ་སྤྱི་འཐུས་ཡོང་ཨ་ནི་དམ་བཅའ་ཕུལ་ཡས་ཡོད་པ་ནི་ད་ཅིག་ར་ལང་ཆ་ལང་རུ་ཞེ་པོ་ཆགས་ཀྱི་རེད། ད་ཡིན་ནའི་ད་ལྟའི་ང་ཚོའི་རྡ་རམ་ས་ལ་གནས་སྟངས་དེ་ག་རེ་བྱས་ན་ད་ག་རེ་འཁྱོལ་འཁྱོལ་རུ་གནང་བཞུགས་ཀྱི་འདུག་བ། བྱས་ན་འགྲོ་སྟངས་ཐོག་ནས་དེ་འདྲས་བྱེད་དུས་ཙང་ནི་དེ་ངའི་བསམ་པ་ལ་ད་ལྟ་ཡིན་ནའི་ཁོང་ཚོའི་གི་ཚོགས་གཙོ་མེད་པ་ཡིན་ན་ཚོགས་གཙོ་གཞོན་པས་གི་སྟངས་འཛིན་གནང་པ་ནི་འགྲིག་གི་ཡོད་པའི་བཟོ་འདྲ་ཞིག་ཁོང་ཚོས་ཁུངས་སྐྱེལ་རེ་བ་ཞིག་དེ་འདྲས་གནང་ཡས་ཀྱི་རྩིས་ཡོད་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ཁོང་ཚེ་དོན་གྲུབ་ལགས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་བཅའ་ཁྲིམས་དོན་ཚན་45་གི་ནང་གསེས་ལྔ་པ་འདི་གཅིག་འགྲེལ་བརྗོད་ཅིག་གནང་རོགས་གནང་ཞུ་གི་ཡིན། ཁོ་དུས་ཆོས་སུ་གྱུར་ན་ལབ་པ་རེད། དུས་ཆོས་སུ་གྱུར་པའི་གཞུག་གུ་ལ་ཡ་ཨ་ནི་དེའི་བྱ་རིམ་དེ་ཨ་ནི་སྒྲིག་གཞི་ལ་ཡ་ག་འདྲ་ག་རེ་བྱས་སུ་བྱ་རིམ་ཅིག་བཟོས་བཞག་རེད་བ། ད་ལྟ་བྱ་རིམ་ཅིག་གྲོངས་པ་ཡིན་ན་དེ་འདྲ་དེ་འདྲ་དེ་འདྲ་བྱེད་དགོས། ད་ཡང་སྒྲིག་གཞི་ཟུར་དུ་ད་རྒྱུན་ལས་ཀྱི་དེའི་ནང་ལ་ཡོད་ཀྱི་རེད་བ། བཅའ་ཁྲིམས་ནང་ལ་ཡོད་མ་རེད་བ། བྱས་ཙང་འདི་ཟེར་དུས་དེ་ཁོ་རང་འགྲོ་དགོས་ཀྱི་ཡོད་རེད། ཕེབས་དགོས་ཀྱི་ཡོད་རེད། དེ་འདྲ་ཞུ་ཡས་དེ་ཚོགས་འདུ་འཕར་མ་སྐོང་ཡས་ཡོད་མ་རེད། ད་ཟེར་ངས་དེ་གསལ་པོ་ཞུས་དེར་ག་རེ་བྱས་ན་འདི་བཅའ་ཁྲིམས་དགོངས་དོན་ཆགས་འདུག་བ། ག་རེ་མེད་པ་ཡིན་ན་བརྒྱ་ཆ་དེ་ཚོ་ལོན་པ་ལ་ཆ་བཞག་ཟེར་ཚོགས་གཙོ་ཡོད་མ་རེད་ད་བྱས་བྱས། ཚོགས་གཙོ་མེད་ན་ཚོགས་གཞོན་གྱིས་བྱས་ཆོག་གི་བཀའ་འཁྲོལ་ག་པར་འདུག་སྣང་བ་ཅི་ཡང་མེད་པ་རེད། ད་ཡིན་པ་ཡིན་ན་ང་ཚོ་འཕྲད་བཞིན་པའི་གི་དཀའ་ངལ་འདི་སེལ་ཡ་ལ་ཡ་ད་ལྟའི་ཆ་ལ་ཡ་ཡོངས་གྲགས་ལ་ཡ་ཐབས་ལམ་གསུམ་ཞུ་མཁན་ནང་ལོགས་ནས་ཐབས་ལམ་གཅིག་འདི་དེ་སྔ་གྲོས་ཚོགས་ནང་ལོགས་ལ་བཞག་བཞག་པའི་གི་ཁྲིམས་ཞིབ་པ་འཕོ་འགྱུར་གྱི་གྲོས་ཆོད་འདི་ཕྱིར་འཐེན་གནང་དགོས་ཀྱི་འདུག་ཟེར་བྱས་ནས་གསུང་མཁན་འདུག་གཉིས་པ་འདི་ལ་ཡ་ད་ད་ལྟའི་གྲོས་ཚོགས་འཕར་མ་འདི་ནང་ལོགས་ལ་ཡང་མིན་ན་ཁྲིམས་ཞིབ་པ་གསར་པ་ཅིག་བསྐོ་བཞག་གནང་ཐུབ་དགོས་ཀྱི་རེད། ཨ་ནི་ད་ཅི་གོང་ལ་ཡ་ཀུན་བཟང་ལགས་ཀྱིས་གསུངས་པ་ནང་བཞིན་འདི་མ་དགོས་ཀྱི་སྔོན་ལ་ཡ་དམ་འབུལ་ཕུལ་ས་ཅིག་ལམ་ཁ་སྟོན་དགོས་ཀྱི་རེད་ཟེར་བྱས་ནས་ད་དེ་ཚོ་ལམ་ཁ་ཅིག་ཆགས་བསྡད་ཀྱི་འདུག་གནད་དོན་དེ་ཚོ་ཚང་མ་ལོ་ད་གྲོས་ཚོགས་ཀྱི་བརྒྱུད་རིམ་ཅིག་གི་ནང་ལོགས་ལ་བརྒྱུད་དགོས་ཀྱི་ཡོད་རེད། གྲོས་ཚོགས་ཀྱི་བརྒྱུད་རིམ་ནང་ལོགས་ལ་བརྒྱུད་པའི་སྐབས་ལ་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་རེད། གལ་སྲིད་ད་ལྟའི་སྤྱི་ཟླ་ལྔ་པའི་གི་གྲོས་ཚོགས་ཚོགས་དུས་འཕར་མའི་འདི་སྐབས་ལ་རྒྱབ་སྐྱོར་མ་ཐོབ་པ་ཡིན་ན་ཡང་ང་ཚོ་གནས་སྟངས་ག་རེ་ཆགས་ཀྱི་རེད། ང་ཚོ་ཚང་མ་ལོ་ད་ལྷག་བསམ་རྣམ་དག་གི་ཐོག་ནས་ང་ཚོ་བསམ་བློ་བཏང་དགོས་ད་དཔེ་གལ་ཆེན་པོ་མཐོང་གི་འདུག་ངས་གི་ག་རེ་གལ་ཆེན་པོ་མཐོང་གི་འདུག་ཟེར་ན་ཁ་སང་སྤྱི་ཟླ་གསུམ་པའི་ཟླ་མཇུག་ལ་ཡ་སྤྱི་འཐུས་གྲོས་ཆོད་གནང་ནས་ཁྲིམས་ཞིབ་པ་གསུམ་ཕྱིར་འབུད་གནང་དུས་ཙང་ནས་སྤྱི་ཚོགས་ནང་ལོགས་ལ་ཡ་སྐད་ཆ་ག་རེ་འགྲོ་གི་ཡོད་ཟེར་རེད། སྒྲིག་གཞི་སུས་འགལ་དང་མ་འགལ། ཁྲིམས་ཞིབ་ཁང་གི་སྒྲིག་གཞི་འགལ་བ་རེད་འགལ་མ་རེད། སྤྱི་འཐུས་ལྷན་ཁང་གི་སྒྲིག་གཞི་འགལ་བ་མི་རེད། ད་ལྟའི་ཆ་ལ་ད་སྤྱི་ཚོགས་ནང་ལོགས་ལ་ད་སྒྲིག་གཞི་འགལ་དང་མ་འགལ་གྱི་སྐད་ཆ་བཤད་མཁན་དེ་ཉུང་ཉུང་བྱས། ད་ང་ཚོ་སྐད་ཆ་ཚང་མ་ལོ་ཆོལ་ཁ་དང་ལུང་ཚན་གྱི་འཐེན་འཁྱེར་གྱི་ད་སྐད་ཆ་བཤད་ནས་ད་ད་རེས་དམིགས་བསལ་ཚོགས་ཆེན་དེ་ད་ལྟ་ཁྲིམས་ཞིབ་པ་ཟུར་པ་ཚེ་དོན་གྲུབ་ལགས་གསུངས་པ་ནང་བཞིན་འགྲོ་སྟངས་ཀྱི་ཐོག་ནས་འདི་ཁྲིམས་འགལ་ཆགས་ཡོད་རེད། དེ་ཡིན་ནའི་ད་ལྟ་ཚོགས་ཡས་ཀྱི་ཐུགས་གཏན་འཁེལ་ཡོད་དུས་ཙང་ནས་ད་འདིའི་ནང་ལ་ཐག་གཅོད་གནང་ཡས་འདི་ཁོ་རང་ཚོས་དགོངས་པ་ག་རེ་བཞེས་དགོས་ཟེར་ཙང་ང་ཚོའི་སྤྱི་ཚོགས་འདི་འགལ་ཟླ་འདི་ཤུགས་ཆེ་རུ་བཏང་ནས་ཚུར་མཇུག་མ་ཨ་སུ་བསྡུ་ཡས་མེད་པ་ཅིག་གི་ཐག་གཅོད་གནང་གི་ཡིན་པ། ད་ད་རེས་ཐག་གཅོད་འདི་གནང་དུས་ཙང་ནས་ང་ཚོས་ཐག་གཅོད་འདི་གནང་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་དང་ལུང་ཚན་གྱི་མཐུན་རྐྱེན་དེ་དཔེ་ཐབས་སྐྱོ་བོ་ཆགས་ས་རེད། དེ་ལས་ད་ང་ཚོ་འདི་འདྲ་ཞིག་གནང་པ་ཡིན་ན་ང་ཚོ་གཅིག་སྒྲིལ་གྱི་ནུས་པ་དེ་ཡོང་ས་རེད་བསམ་བསམ་ཅིག་གི་ཐག་གཅོད་གནང་ཡས་གནང་སྟངས་འདི་གདམ་ག་གཅིག་ཡོད་རེད། གདམ་ག་གཉིས་པ་དེ་ག་རེ་ཟེར་དུས་ཙང་ནས་ང་ཚོའི་གི་སྤྱི་འཐུས་རྣམ་པ་ཚོ་བཀའ་ཤག་རྣམ་པ་ཚོ་ང་ཚོ་ད་ལྟ་བོད་མི་ས་ཡ་དྲུག་ལྷག་པར་དུ་སྐྱབས་བཅོལ་ནང་ལ་བོད་མི་ཚོ་གི་ཁོང་ཚོ་ཆབ་སྲིད་ཀྱི་ང་ཚོའི་གི་དབུ་ཁྲིད་དེ་གས་ཁོང་ཚོ་རེད་ད། ཁོང་ཚོས་གི་ད་རེས་ག་རེ་གནང་པ་ཡིན་ན་མ་འོངས་པ་ལོ་རྒྱུས་ཀྱི་རྣམ་དཔྱོད་ཅིག་དགོས་ཡ་དཔེ་གལ་ཆེན་པོ་རེད། དབྱིན་ཇི་ནང་ལ་sense of history ལབ་ཀྱི་འདུག་ཨ། འདི་ག་རེ་ཟེར་དགོས་རེད་ཟེར་དུས་ཙང་ནས་མ་འོངས་པ་མི་རབས་གསར་པ་དེ་ཆབ་སྲིད་ཀྱི་འགན་འཁྱེར་ཡོང་དུས་ཙང་ནས་2021ནང་ལ་ཆབ་སྲིད་འགོ་ཁྲིད་མཁན་དེ་ཚོས་ཀྱི་གོ་རྟོགས་ཞེ་པོ་ཞིག་བསླངས་ནས་ང་ཚོ་ད་འགན་འཁྱེར་དུས་ཙང་ནས་དཀའ་ངལ་ཞེ་པོ་ཞིག་འཕྲད་ཡས་ཀྱི་གནས་ཚུལ་ཆགས་ཡོང་དུས་ད་ཁོང་ཚོས་ཀྱི་གཞི་བཏིང་པ་དེ་ང་ཚོས་ཀྱི་འདི་རྦད་རྩ་མེད་བཏང་བྱས་ང་ཚོ་གསར་པ་གཞི་གསར་པ་ཞིག་བཏིང་དགོས་འདུག་ཟེར་ནས་ཁོང་ཚོས་གཞི་གསར་པ་ཞིག་བཏིང་ནས་ལས་ཀ་བྱས་འགོ་བཙུགས་པའི་ཉིན་དེ་ལོ་རྒྱུས་ཀྱི་ཐོག་ནས་ད་རེས་ཀྱི་ཆབ་སྲིད་ཀྱི་མི་འགན་འཁྱེར་མཁན་ཚོའི་གི་བྱས་རྗེས་དང་མིང་དེ་ག་དེ་རྩ་མེད་འགྲོ་ཡ་ཉེན་ཁ་ཡོད། བྱེད་དུས་ཙང་ནས་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་དགོས། གཉིས་པ་དེ་སྤྱི་འཐུས་ལྷན་ཁང་ལ་ཡང་ཁྲིམས་བཟོ་ཁང་ཁྲིམས་བཟོ་གི་ཨ་ནི་དབང་ཚད་ཆ་ཚང་ཡོད་རེད། ཡིན་ན་ཡང་སྤྱི་འཐུས་ལྷན་ཚོགས་དེ་སྤྱི་འཐུས་དེ་ག་དེ་ང་ཚོ་མི་མང་གི་སྐུ་ཚབ་རེད། ཡིན་དུས་ཙང་ནས་ང་ཚོ་རྒྱ་ཆེ་མི་མང་གི་འདོད་པ་ཡོད་པ་དང་མཐུན་པ་ཅིག་ཐག་གཅོད་གནང་དགོས་རེད་མ་གཏོགས་ཐག་གཅོད་བྱེད་དབང་ཆ་ཚང་མ་ང་ཚོ་ལ་ཡོད། ད་ཁྱོད་ཚོས་ང་ཚོ་བསྐོས་ཚར་རེད། ད་ང་ཚོ་ག་རེ་བྱས་ནས་ང་ཚོ་འདོད་པ་ཡིན་ཟེར་བྱས་ང་ཚོ་རྒྱ་ཆེ་མི་མང་གི་བསམ་བློ་དང་མ་མཐུན་པ་ཕྱག་ལས་གནང་པ་ཡིན་ན་ཡོང་ཡ་ཡོད་མ་རེད། ཡོང་ཡ་མེད་པ་ངས་དཔེ་ཅིག་ཞུ་གི་ཡིན། སྔོན་མ་དེ་འདྲ་ཐེག་དམན་ཚོའི་གི་ཆོས་ནང་ལོགས་ལ་ཀ་མ་ལ་མདོ་ཟེར་ཡ་ཡོད་རེད། ཀ་མ་ལ་མདོ་ནང་ལ་ག་རེ་གསུང་གི་ཡོད་ཟེར་ཙང་ནས་སངས་རྒྱས་ཤཱཀྱ་ཐུབ་པ་གྲོང་གསེབ་ཀྱི་ནང་ལ་ཕེབས་དུས་ཙང་ནས་ཀ་མ་ལ་ཟེར་ཡ་གྲོང་གསེབ་ནང་ལ་ཕེབས་དུས་ཙང་དེ་ལ་མི་མང་ཚོས་སངས་རྒྱས་ལ་ང་ཚོ་ལ་འདི་བྱེད་འདི་མ་བྱེད་བཤད་མཁན་མང་པོ་ཞེ་པོ་འདུག་ད་ང་ཚོ་སུ་ལ་ཉན་དགོས་རེད་ཟེར་ནས་སངས་རྒྱས་ལ་བཀའ་འདྲི་ཞུས་དུས་སངས་རྒྱས་ཀྱིས་ག་རེ་གསུངས་པ་ཟེར་ན་ཁྱེད་རང་ཚོ་བདེན་པ་སུས་བཤད་ཀྱི་འདུག་དེ་ཉན་དགོས་རེད། བདེན་པ་བཤད་པ་ཡིན་ནའི་ཕན་ཐོགས་ཀྱི་མ་རེད། བདེན་པ་དེ་མི་ལ་ཕན་ཐོགས་ཀྱི་འདུག་ཐོགས་ཀྱི་མི་འདུག་བདེན་པ་དེ་མི་ལ་ཕན་ཐོགས་ཀྱི་ཡོད་ན་དེ་ཉན། བདེན་པ་ཡིན་ནའི་ཕན་ཐོགས་ཀྱི་མེད་ན་དེ་མ་ཉན། བྱས་ཙང་སྤྱི་འཐུས་རྣམ་པ་ཚོས་ང་ཚོ་རྒྱ་ཆེ་མི་མང་ལ་ཡང་ཕན་ཐོགས་ཡོད་པ་ཅིག་ཐག་གཅོད་གནང་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ནས་དགོངས་པ་ག་རེ་བཞེས་པ་ཟེར་ན། ད་ཁྲིམས་ཞིབ་པ་གསུམ་ཕྱིར་འབུད་གནང་ཚར་རེད། སྤྱི་ཟླ་3པའི་25གི་ཐག་གཅོད་ནང་ནས། ཁོང་ཚོ་ལ་ཁོ་རང་ཚོ་གི་ད་སྤྱི་འཐུས་ལྷན་ཚོགས་ཀྱིས་ཁོང་ཚོ་ལ་ཉེས་པ་བཏང་ཡ་དེ་བཏང་ཚར་རེད། ཁོང་ཚོ་ལ་བསླབ་བྱ་ཅིག་རྒྱབ་ཡ་ཡོད་ན་སློབ་གསོ་དེ་བཏང་ཚར་རེད། གནག་ཤུ་བཀུག་ཡ་གནག་ཤུ་བཀུག་ཚར་རེད། ད་ཡིན་ན་ཡང་ཁོང་ཚོ་ཁྲིམས་ཞིབ་པ་གསུམ་དེ་ང་ཚོ་བོད་རྒྱ་ཆེ་མི་མང་དང་ང་ཚོའི་མི་མང་གི་དགྲ་མ་རེད། ང་ཚོའི་རྩ་དོན་གྱི་དགྲ་མ་རེད། ཡིན་དུས་ཙ་ནས་ང་ཚོ་ཞེ་པོ་ཅིག་གི་ད་རྦད་དེ་ཁོང་ཚོ་ལ་དེ་ཉེས་པ་ཅིག་བཏང་པས་འདི་ང་ཚོ་ད་རྦད་མཐའ་རང་སྐྱེལ་གི་ག་བ་ཐུག་གི་ཡོད་ནས་ད། གཅིག་གི་རྩ་ཁྲིམས་དེ་ག་བ་འགྲོ་གི་ཡོད་ནའི་ང་ཚོ་ཁྱད་པར་མི་འདུག་རྒྱ་ཆེ་མི་མང་བློ་ཕམ་ཡོང་གི་ཡོད་ནའི་ང་ཚོ་ལ་ཁྱད་པར། ང་ཚོ་བྱེད་དགོས་ཡ་དེ་ང་ཚོ་རང་བྱེད་ཀྱི་ཡིན་ཟེར་གསུངས་པ་ཡིན་ན། ང་ཚོ་ཚང་མ་ལ་ཞེ་པོ་ཅིག་བློ་ཕམ་ཡོང་གི་གནས་ཚུལ་ཡིན་དུས་དེ་ཚོ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ཡིན་དུས་ཙམ་ད་ཐབས་ལམ་འདི་དངོས་ཡོད་གནས་ཚུལ་ད་ལྟ་གསུངས་པ་ནང་བཞིན་ཐབས་ལམ་གཅིག་མ་གཏོགས་ཡོད་མ་རེད། ད་ང་ཚོས་ཀྱི་ཁ་སང་གནང་ཡས་དེ་གནང་ཚར་རེད། ད་ཡིན་ན་ཡང་ད་ལྟ་ང་ཚོའི་གནས་སྟངས་འདི་ལ་བལྟས་ཡོང་དུས་ཙམ་དུ་དང་རྒྱ་ཆེ་མི་མང་གི་བསམ་བློ་བཏང་སྟངས་བལྟས་པ་ཡིན་ན། ད་ང་ཚོས་འདི་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་བྱས་ནས་ཨ་ནི་ཕྱིར་འཐེན་གནང་བྱས་ཨ་ནི་ཁྲིམས་ཞིབ་པ་རྙིང་པ་གསུམ་དེ་རང་འཇགས་ཡར་བསྐོས་པ་ཡིན་ན་ཨ་ནི་ང་ཚོ་འཇམ་པོ་བྱས་ནས་དཀའ་ངལ་མེད་པ་བྱས་ནས་ལྷིང་པོ་བྱས་ནས་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ཡ་དཀའ་ངལ་འདི་སེལ་ཡ་གི་ཐབས་ལམ་གཅིག་དེ་ད་ལྟ་མང་ཚོགས་ནང་ལོགས་ལ་ད་གནད་དོན་འདི་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྙན་སེང་ཞུ་དགོས་ཀྱི་རེད་གསུང་མཁན་འདུག་ཨ་ནི་སྐུ་མདུན་གྱི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་ལ་ཡ་ད་ལྟ་དམ་འབུལ་ཕུལ་ཆོག་པའི་གི་ཆོག་མཆན་གནང་བ་ཞུ་དགོས་རེད་དེ་འདྲས་གསུང་མཁན་འདུག་འདི་ཐབས་ལམ་འདི་ང་ཚོ་བཅའ་ཁྲིམས་དང་ཏག་ཏག་བསྡད་ཀྱི་རེད་པས། དེ་ལས་འབྲེལ་བ་དེ་བཅའ་ཁྲིམས་དོན་ཚན་དང་པོ་སྦྱར་དགོས་ཡ་ཅིག་ཆགས་ཀྱི་རེད་བ། བཅའ་ཁྲིམས་དོན་ཚན་དང་པོ་དེ་ག་རེ་རེད་ཟེར་ན་བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་བྱས་རེད་བ། ད་དེ་ནས་མ་ག་རེ་ཡོད་རེད་ཟེར་ན་བོད་ཀྱི་ལྷ་སྐལ་འཕགས་པ་སྤྱན་རས་གཟིགས་མིའི་གཟུགས་སུ་བྱོན་པའི་ཁམས་གསུམ་ཆོས་ཀྱི་རྒྱལ་པོ་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་14པ་ཆེན་པོ་མཆོག་ནི་འཇིག་རྟེན་ཞི་བདེའི་དེད་དཔོན་དང་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་བླང་དོར་ལམ་སྟོན་པ་བོད་མིའི་ངོ་བོ་དེའི་ཆིག་སྒྲིལ་གྱི་མཚོན་རྟགས། བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ་པ་བཅས་ཡིན་བྱས་བྱས་ད་འདི་འདི་ཡིན་བྱས་བྱས་ད་དེ་ནི་མ་དོན་ཚན་ཟེར་ཨང་ཀི་བཞི་ལྔ་ཅིག་གང་ལྟར་འདུག་ཟེར་མགོན་སྐྱབས་དང་དེ་ཚོ་དྲངས་བཞག་པ་དེ་རེད། ད་དེ་ནས་སྐུ་མདུན་ལ་དེ་ཚ་ང་ཚོ་བཅའ་ཁྲིམས་གཞི་བཟུང་གི་བཀའ་སློབ་གནང་ཡས་དང་ཅིག་ཟིན་བྱས་བྱས་དེ་འདྲས་ཡོད་རེད། བཀའ་སློབ་གནང་ཡས་དེ་ནི་སྒྲིག་འཛུགས་པའི་ཧྲ་ཐག་ཡོད་བསྡད་པའི་ཐོག་ལ་ཡ་ཨ་ནི་འཆར་གཞི་རེད། དེ་འདྲས་ཀྱི་ཨ་ནི་ག་རེ་གནང་དཔེར་ན་ཆ་བཞག་ན་དང་པོ་དེ་ཆ་བཞག་ན་བོད་མིའི་བདེ་དོན་དང་བསམ་སྤྱོད་ཀྱི་ཡར་རྒྱས་ཆོས་དང་རིག་གཞུང་རིག་གནས་བཅས་ཀྱི་སྲུང་སྐྱོབ་དང་དར་འཕེལ་བོད་ཀྱི་རྩ་དོན་སྒྲུབ་ཐབས་ཀྱིས་མཚོན་བོད་མི་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གང་ཅིའི་ཐོག་ལམ་སྟོན་དང་བཀའ་སློབ་ཨ་ནི་སྐུལ་ལྕག་གནང་རྒྱུ་བྱས་ད་དེ་ཚོ་སྒྲིག་འཛུགས་ཁོ་རང་ཧྲ་ཏག་ཏག་ཡོད་བསྡད་པའི་སྐབས་ལ་ཡ་ཨ་ནི་གནང་ཡས་རེད་མ་གཏོགས་སྒྲིག་འཛུགས་ཞིག་ཚར་བའི་གཞུག་ལ་གནང་ཡས་དེ་ག་གེ་མ་རེད། གཉིས་པ་དེ་ཆ་བཞག་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དགོས་གལ་བྱུང་ན་ཨ་ནི་འགོ་ཁྲིད་རྣམས་ཀྱིས་ཡང་ཡར་ཞུས་པ་འགོ་ཁྲིད་རྣམས་ཀྱིས་ཨ་ནི་གསོལ་འདེབས་ཞུས་ན་བོད་མི་རིགས་དང་ཨ་ནི་གསོལ་འདེབས་ཞུས་ན་ག་རེ་ཆེད་དུ་ཞུ་གི་རེད། གསོལ་འདེབས་དེ་བོད་མི་རིགས་དང་སྤྱི་ཚོགས་བསྟན་སྲིད་གལ་ཆེའི་ལས་དོན་ཐོག་གྲོས་ཚོགས་དང་བཀའ་ཤག་གི་དགོངས་གཞི་དཔྱད་གཞིར་ཨ་ནི་དགོངས་འཆར་གནང་རྒྱུ་བྱས་བྱས། དེ་ལས་ཀའི་ད་ལྟ་དེ་ནང་བཞིན་དེ་ད་ལྟ་དེ་དང་འབྲེལ་བ་ཆགས་ཀྱི་མི་འདུག་བ། དེ་ཡོད་བཞིན་པའི་སྐབས་ཀྱི་ཨ་ནི་གནས་སྟངས་ཅིག་ལས་དེ་འགྲེལ་བརྗོད་རེད་བ། ད་དེ་ནས་གསུམ་པ་དེ་ག་རེ་བྱས་ན་བོད་མིའི་སྒྲིག་འཛུགས་དང་བོད་མི་མང་གི་ཆེད་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་དང་གལ་ཆེའི་མི་སྣ་ཁག་མཇལ་འཕྲད་བཀའ་བསྡུར་གནང་རྒྱུ་དང་བཀའ་ཤག་གིས་བསྐོ་འཛུགས་བྱས་པའི་སྐུ་ཚབ་དོན་གཅོད་དང་དམིགས་བསལ་སྐུ་ཚབ་རྣམས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་གནས་བསྩལ་རྒྱུ་བཅས་བྱས་བྱས་ད་འདི་ལ་ཡོད་མ་རེད། ད་ང་ཚོའི་བཅའ་ཁྲིམས་ཀྱི་དགོངས་དོན། ད་ལྟ་འདི་གི་སྐུ་ངལ་འདྲ་བོ་འཕྲད་ཨ་ནི་ཡང་ལམ་སང་ཅིག་སྐུ་མདུན་ལ་ཞུས་ནས་ཅིག་ལམ་སྟོན་ཞུ་ཡས་ཀྱི་དེ་འདྲའི་ཆ་རྐྱེན་གང་ཡང་ཡོད་མ་རེད། འདི་ཀ་བ་གསུམ་ཕྲ་རོག་གེ་ཡོད་པའི་སྐབས་ལ་ཡ་ཨ་ནི་དགོས་གལ་བྱུང་ན་ད་འདི་ཚོ་གནང་དགོས་ཀྱི་ཡོད་རེད་བྱས་བྱས་ཨང་ཀི་གསུམ་ཅིག་བསྐྱོན་འདུག་ཨ། ད་གང་ལྟར་དོན་ཚན་དང་པོའི་གི་དེ་ལ་ཡ་ང་རང་ཚོའི་ཕ་གིའི་སྒྲིག་འཛུགས་ཧྲ་ཐག་ཡོད་བསྡད་པའི་སྐབས་ལ་མ་གཏོགས་ད་ལྟ་ནང་བཞིན་ཞིག་བསྡད་པའི་སྐབས་ལ་ཞུ་ཡས་ཀྱི་ཆ་རྐྱེན་གང་ཡང་ཡོད་མ་རེད། ད་ངས་ང་རང་སྒེར་གྱི་བསམ་ཚུལ་བྱས་པ་ཡིན་ན་བཅའ་ཁྲིམས་འདི་དགོངས་དོན་བྱས་དེ་འདྲ་ཞུས་པ་ཡིན་ནའི་ལན་པོ་འདྲ་ཞིག་ཡོད་མ་རེད་བསམ་གྱི་འདུག་དེ་འདྲ་སྐུ་མདུན་གྱིས་གཅིག་ནས་ཆབ་སྲིད་ཀྱི་སྐུ་དབང་རྦད་དེ་ད་ང་རང་ཚོ་བས་སོ་སོ་སོའི་ག་རེ་ཟེར་སྤུ་གུ་ནང་བཞིན་མགོ་ཐོན་ཡས་ཆེད་དུ་མར་ཆ་ཚང་གནང་བྱས་རྒྱ་ཆེན་པོ་ཅིག་གནང་བཞག་ཡོད་རེད། ད་དེ་ང་རང་ཚོའི་ནང་ལོགས་ནས་དཀྲུག་དཀྲུག་འདྲ་བོ་བཏང་བཞག་དུས་ཡང་འདི་ཡང་མིན་ན་ཆ་ཚང་ཕུལ་དགོས་རེད། ད་ང་ཚོ་ཡོང་གི་མི་འདུག་ད་ང་ཚོ་ཞིག་ཚར་ཡིན་བྱས་མི་མང་རང་གིས་ད་སྐུ་མདུན་གྱིས་ཡར་བཞེས་རོགས་བྱེད་ཟེར་ན་གནས་སྟངས་ལོགས་རེད་བ། ད་རྙོག་དྲ་ཆགས་དུས་རྙོག་དྲ་འདི་སང་ཁ་ལ་ཡ་སྐུ་མདུན་ཕེབས་རོགས་གནང་གསུང་མཁན་བཟོ་འདྲ་བོ་ཞུས་པ་ཡིན་ན་འདི་ག་འདྲ་ཡོང་གི་རེད། དེ་འདྲ་ཆབ་སྲིད་ཀྱི་ཐུགས་འགན་ཁོ་རང་བཞེས་གནང་གི་མེད་པ། ད་ང་ཆབ་སྲིད་ཀྱི་འགན་མེད་བྱས་བྱས་འདུག་གསུང་གི་ཡོད་རེད་བ། སྤྱིར་བཏང་ཆབ་སྲིད་ཀྱི་འགན་དེ་རེད། ཡིན་པ་ཡིན་ནའི་སྐུ་མདུན་གྱི་ག་རེ་ག་རེ་ཡོད་རེད་ཟེར་ན་མགོན་སྐྱབས་དཔུང་གཉེན་དབུ་ཁྲིད་དེ་ཚོ་ཨ་ནི་མགྲིན་ཚབ་པ་ཡིན་ཟེར་དུས་ བོད་ཀྱི་རྩ་དོན་དེ་གནང་ཐུབ་མཁན་དེ་རྒྱལ་བ་རིན་པོ་ཆེ་མི་ཤེས་ཡོད་མ་རེད། དེ་ལ་ཡ་ཕྱག་ལས་དེ་མུ་མཐུད་བྱས་ག་བ་གནང་དགོས་བྱུང་ན་གནང་ཞུ་གི་ཡོད་རེད། བྱས་ཙང་དེ་ཟེར་དུས་དེའི་ཐོག་ནས་ད་ལྟ་ཅིག་ང་ཚོ་འབོ་བླུགས་པའི་སྐབས་ལ་ཡ་ཨ་ནི་སྐུ་མདུན་ཞུ་འདི་ང་ཚོ་གསང་རོགས་ཅིག་ཞུ་ཡས་དེ་འདྲས་ཀྱི་ངའི་ཆ་རྐྱེན་ཡོད་པ་ཅིག་བཅའ་ཁྲིམས་ནང་ལ་ད་གང་ལྟར་ཡོད་པ་ཡིན་ན་འདིའི་ནང་ལ་ཡོང་དགོས་རེད། དེའི་དོན་ཚན་3་རེད། དེའི་ནང་ལ་ངས་མཐོང་གི་ཡོད་མ་རེད། གལ་ཏེ་ཁྲིམས་ཞིབ་པ་འདེམས་ཐོན་མ་བྱུང་བ་ཡིན་ན་དམ་བཅའ་ཕུལ་ཡས་ཀྱི་བཀའ་མོལ་དེ་དམ་བཅའ་ཕུལ་ས་དེ་ང་ཚོའི་རྩ་ཁྲིམས་ཀྱི་སྒྲིག་གཞི་ནང་དེ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་དམ་བཅའ་ཕུལ་ས་དེ་འདྲ་རྩ་བ་ནས་ཡོད་མ་རེད། མེད་དུས་ཙང་ནི་ཁོ་ཡོང་ཡ་ཡོད་མ་རེད། ཡིན་ནའི་ད་དངོས་ཡོད་གནས་ཚུལ་ག་རེ་ཟེར་ཚེ་2011་ལོ་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་ཀྱི་སྐུ་དབང་ཚང་མ་མི་མང་གིས་བསྐོས་པའི་སྲིད་སྐྱོང་ལ་གནང་བ་རེད། བྱས་ཙང་ད་ལྟ་ང་ཚོའི་གི་སྐྱབས་བཅོལ་སྒྲིག་འཛུགས་ནང་ལོགས་ལ་ཡང་བོད་པའི་གི་ཆབ་སྲིད་ཀྱི་དབུ་ཁྲིད་དེ་སྤྱི་འཐུས་ཚོགས་གཙོ་ཡང་མ་རེད། ཁྲིམས་ཞིབ་པ་བགྲེས་པ་ཡང་མ་རེད། ང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་སྐྱབས་བཅོལ་གཞུང་གི་དབུ་ཁྲིད་དེ་ད་སྲིད་སྐྱོང་རེད། ཡིན་དུས་ཙང་ད་ལྟའི་སྲིད་སྐྱོང་ཁོང་ད་ལྟ་ང་ཚོའི་ཆབ་སྲིད་ཀྱི་གནས་ཚུལ་ཛ་དྲག་པོ་འདི་འདྲ་ཞིག་སྒང་ལ་ཡང་ཁོ་རང་ཡོད་པ་དེ་དངོས་གནས་བྱས་ན་གཅིག་གི་ཞེ་པོ་ཅིག་སྐལ་པ་བཟང་པོ་ཡིན་པ། ཞེ་པོ་ཅིག་གི་དེ་འདྲས་ཀྱི་ལོ་རྒྱུས་ནང་ལོགས་ལ་བྱུང་རབས་ནང་ལོགས་ལ་འདི་འདྲས་ཀྱི་གོ་སྐབས་རག་ཡས་དཔེ་མི་སྲིད་དཀོན་པོ་རེད། ད་rare opportunity ཟེར་འདི་རེད། འདི་ག་རེ་བྱས་ནས་རེད་ཟེར་དུས་ཙང་ནས་ད་ཁོ་རང་ད་སྲིད་སྐྱོང་ང་ཚོའི་གི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་པའི་ཐོག་ནས་ཐུགས་འགན་བཞེས་ནས་དཀའ་ངལ་དེ་སེལ་ཐུབ་ཡས་ཀྱི་ཁོ་རང་གི་ལི་ཌར་ཤིབ་གནང་ཡས་དེ་འགོ་ཁྲིད་དབུ་ཁྲིད་གནང་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ངས་སྲིད་སྐྱོང་གི་ཐུགས་འགན་བཞེས་ནས་གནང་ཐུབ་པ་ཡིན་ན་སྲིད་སྐྱོང་གི་ད་ལོ་10འི་ནང་ལོགས་ནས་ཆབ་སྲིད་ཀྱི་ཐོག་ནས་དངོས་གནས་ཀྱི་ད་ཅིག་གི་ཕྱག་ལས་གཟི་བརྗིད་ཆེ་ཤོས་ཆགས་ཀྱི་རེད་བསམ་གྱི་འདུག། སྲིད་སྐྱོང་གིས་ག་རེ་གནང་ཐུབ་ཀྱི་རེད། དོན་ཚན་གཉིས་གསུམ་ཅིག་གསུང་ཐུབ་པ་ཡིན་ན། ད་འདི་ངས་ཀྱི་ད་ལྟ་ཞུས་པ་ཡིན་ན་ཏིས་ངས་ད་ལྟ་ཨར་ཊི་ཀལ་དེ་ནང་ལས་ང་རང་གི་བསམ་བློ་ནང་ལ་ཡོད་པ་དེ་ངས་བྲིས་མེད། ཡིན་ནའི་ངས་ཀྱི་སྲིད་སྐྱོང་དངོས་གནས་དྲང་གནས་ཀྱི་སྐུ་ཡོན་ཆེན་པོ་རེད། ཆབ་སྲིད་ཐོག་ནས་ངའི་ཉམས་མྱོང་ཆེན་པོ་རེད། ད་ལྟ་བར་དུ་ཕྱག་ལས་དངོས་གནས་ཡག་ཐག་ཆོད་མང་པོ་གནང་ཡོད་དུས་ཙང་ནས་ངས་ཀྱི་འདི་གནང་རོགས་གནང་ཞུས་པ་ཡིན་ན་གསལ་པོ་ཞུས་པ་ཡིན་ན་ཏིས་ཧམ་པ་ཚ་པོ་རེ་ཆགས་འགྲོ་གི་འདུག། བྱས་ཙང་ངས་ཁ་སང་ཨར་ཊི་ཀལ་ནང་ལ་བྲིས་མེད། ཡིན་ན་ཡང་ངས་ཀྱི་གནང་ཐུབ་ཡས་དེ་གོ་སྐབས་དེ་ངས་ཏན་ཏན་མཐོང་གི་འདུག། ཡོད་དུས་ཙང་ནས་ད་འདི་སྲིད་སྐྱོང་དཔེ་མི་སྲིད་སྐུ་ཡོན་ཆེན་པོ་རེད། མཁྱེན་པ་ཆེན་པོ་རེད། ཡིན་དུས་ཙང་ནས་ཁོང་རང་གིས་ད་རེས་བར་དུ་གནས་ཚུལ་འདི་གས་དེ་ཕར་བཞག་དེ་ཁ་མཆུ་ཨང་20་དང་ད་དེ་བ་རྙོག་གནས་ཚུལ་མང་པོ་ཅིག་འདི་གས་ཚང་མ་སྒམ་གྱི་ནང་ལ་འདུག་སོ་ལོ་ནས་དགོངས་འཆར་ཅིག་བསྐྱོན་ནས་བཞག་ན་ད་ད་ལྟའི་གི་གནས་ཚུལ་འདི་ལ་ཁོ་རང་རང་ཁོང་ལ་དགོངས་པ་བཞེས་ནས་ལྷག་པར་དུ་དུས་ཚོད་ཉག་ཕྲ་པོ་ཛ་དྲག་པོ་འདི་འདྲའི་ནང་ལ་ཆབ་སྲིད་ཀྱི་དབུ་ཁྲིད་དེ་ང་རེད། སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་འགན་དབང་དེ་ཚང་མ་ང་ལ་སྤྲད་ཡོད་དུས་ཙང་ད་ངས་འགན་འཁྱེར་དགོས་ཀྱི་འདུག། འཁྱེར་དགོས་ཡས་འཁྱེར་ཐུབ་ཡས་ཀྱི་གོ་སྐབས་ཡས་དེ་འདྲ་ང་བཟང་པོ་ཞིག་རག་སོང་། ངས་ཀྱི་དེ་གོ་སྐབས་དེ་ཆུད་ཟོས་བཏང་གི་མ་ཡིན་དགོངས་པ་བཞེས་ནས་གནང་ཐུབ་པ་ནི་ཏན་ཏན་གནང་ཡས་འདུག་ངས་མཐོང་གི་འདུག། ཡིན་ན་ངས་ད་ལྟ་འདི་འདྲ་ཞུས་པ་ཡིན་ན་ལན་པོ་ཡང་མི་འདུག་ལ། འདི་ཏོག་ཙམ་མ་འོས་པ་ཞིག་མཐོང་གི་འདུག། བསྟན་འཛིན་རྡོ་རྗེ་ལགས་དགོངས་འགལ་མེད་པ་ཅིག། ཚེ་བརྟན་གྲུབ་ལགས་ལ་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་བཅའ་ཁྲིམས་ཀྱི་དོན་ཚན་24་འདིའི་ནང་ལོགས་ལ་ད་ལྟ་སྲིད་སྐྱོང་དང་བཀའ་ཤག་གི་ཡུན་ཚད་འདི་ལོ་5་ཡིན་ཟེར་བྱས་ནས་གསལ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་བཅའ་ཁྲིམས་ཀྱི་དོན་ཚན་29་པ་འདིའི་ནང་ལོགས་ལ་བཀའ་ཤག་གི་འགན་འཁུར་དང་འཕོ་འགྱུར་ཟེར་འདིའི་ནང་ལོགས་ལ་ཡ་ད་ལྟ་བཀའ་ཤག་གི་ཡུན་ཚད་རྫོགས་མཚམས་སྲིད་སྐྱོང་གསར་པའི་དམ་འབུལ་མ་ཟིན་བར་རྙིང་པས་ལས་འཁུར་རྒྱུན་སྐྱོང་བྱེད་དགོས་ཟེར་བྱས་ནས་འཁོད་ཡོད་རེད། འདི་གི་གཤམ་ད་ག་རང་ལ་ཡ་ད་ལྟ་འོན་ཀྱང་བར་བརྒལ་གྱི་དུས་ཡུན་དེའི་རིང་ལ་ཡ་འཆར་ཅན་གྱི་བྱེད་སྒོ་ཙམ་ལས་སྲིད་བྱུས་དང་འབྲེལ་བའི་ཐག་གཅོད་གསར་པའི་རིགས་བྱེད་མི་ཆོག་ཟེར་བྱས་ནས་འཁོད་བསྡད་ཀྱི་ཡོད་རེད། ངས་གང་ལྟར་སྐུ་ངོ་ཚེ་བརྟན་གྲུབ་ལགས་ལ་ད་ལྟའི་གི་བཅའ་ཁྲིམས་དོན་ཚན་འདི་གཉིས་གཉིས་འགྲེལ་བརྗོད་ཅིག་གནང་དང་ཞུ་གི་ཡིན། གནད་འགག་ཆེ་ཤོས་དེ་འདི་རེད་བ། ད་ལྟ་ང་ཚོའི་འབྲེལ་བ་ཆགས་བསྡད་པ་དེ་བཅའ་ཁྲིམས་དོན་ཚན་ད་24་དེ་ཞེ་པོ་རང་གི་གནད་འགག་ཆགས་ཨ་ཡོད་བསམ་གྱི་འདུག། ད་གང་ལྟར་29་པའི་གི་དྲུག་པ་འདི་ཆགས་བསྡད་ཀྱི་ཡོད་རེད་བ། 29་པའི་དྲུག་པ་དེ་ད་ལྟ་གནད་འགག་དེ་བཀའ་ཤག་གི་ཡུན་ཚད་རྫོགས་མཚམས་ཡུན་ཚད་ད་ལོ་5་དེ་རྫོགས་པ་ཡིན་པ་ཡིན་ན་ཨ་ནི་སྲིད་སྐྱོང་གསར་པའི་དམ་འབུལ་མ་ཟིན་བར་རྙིང་པའི་ལས་འཁུར་རྒྱུན་སྐྱོང་བྱེད་དགོས་ཟེར་བྱས་བྱས་འདི་ཆགས་ཡོད་རེད་བ། ད་དེ་ནས་དོན་ཚན་ཨང་ཀི་གསུམ་པ་བཞི་པ་ཟེར་མཁན་འདི་ཚོ་བཀའ་ཤག་བྱེ་བྲག་པ་གི་འགྲོ་སྟངས་རེད་འདུག་བྱས། ཨ་ནི་གཞུག་དེ་འཕོ་འགྱུར་བྱས་ཚེ་ཨ་ནི་འཕྲལ་དུ་ལས་འཁུར་མཚམས་འཇོག་བྱེད་དགོས་ཟེར། ད་ཅིག་བཀའ་ཤག་སྒེར་དེ་ཚོ་སྐྱོན་བརྗོད་དེ་འདྲ་བྱུང་ནས་ཨ་ནི་ལས་འཁུར་ལས་འགན་བཞག་དགོས་བྱས་ན་ཁོ་ལམ་སང་བཞག་དགོས་རེད་ད་བྱས་འདི་བྱས། ད་བཀའ་ཤག་ཚང་མ་འཕོ་དགོས་བྱུང་ན་ད་ཟེར་དུས་ལས་འགན་འཁྱུར་ནས་ཟེར་གྱི་ཡོད་རེད་བ། བཀའ་ཤག་ཆ་ཚང་འཕོ་འགྱུར་བྱུང་ཚེ་ཟེར་བཀའ་ཤག་གི་ལས་རྒྱུན་ཆ་ཚང་རྫོགས་པ་ཡིན་ན་རེད། ཡང་མིན་ན་ད་དེ་ཡང་དེ་འདྲ་ནང་བཞིན་གཅིག་བྱུང་ནས་བཀའ་ཤག་གཅིག་བྱུང་བྱས་དེ་འདྲ་འདྲ་བོ་ཆགས་པ་ཡིན་པ་ཡིན་ན། བཀའ་ཤག་འདི་ག་རེ་བྱེད་དགོས་རེད་ཟེར་ན་སྲིད་སྐྱོང་གསར་པ་དེ་མ་ཕེབས་བར་དུ་དེ་བཞུགས་ཆོག་གི་རེད་བྱས་བྱས་བཅའ་ཁྲིམས་ཀྱི་དོན་ཚན་29་གི་དྲུག་པ་དེ་ད་ག་རང་རེད་འདུག་བ། དེ་གནང་དགོས་ཀྱི་ཡོད་རེད། བཞུགས་དགོས་ཀྱི་ཡོད་རེད། གང་ལྟར་གསར་པ་ལ་ཡ་གཅིག་རྩིས་སྤྲད་དགོས་རེད། རྩིས་མ་སྤྲད་པ་བྱས་བྱས་ཨ་ནི་འདུག་ཐོན་ཕྱིན་ནས་ད་ང་འདུག་ཆགས་སུ་ཐོན་ཕྱིན་ནས་འགྲིག་གི་ཡོད་མ་རེད་བ། དེ་ནས་འཕྲོས་བྱས་ད་ལྟ་སྲིད་སྐྱོང་གསར་པའི་དམ་འབུལ་མ་ཞུ་བར་དུ་ད་ལྟ་ཡོད་བཞིན་པའི་གི་སྲིད་སྐྱོང་བཞུགས་དགོས་ཡ་འདི་ང་ཚོ་ད་བཅའ་ཁྲིམས་དོན་ཚན་འདི་འགྲེལ་བརྗོད་གནང་བ་རེད། ཡིན་ནའི་ག་ཚོད་བར་དུ་བཞུགས་ཆོག་གི་རེད། དཔེར་ན་བར་བརྒལ་ བར་བརྒལ་གྱི་ད་ལྟ་དུས་ཚོད་འདི་ག་ཚོད་ཙམ་ཡོད་རེད། སྲིད་སྐྱོང་གསར་པ་མ་ཕེབས་པའི་རིང་དེ་ལ་གང་ལྟར་དེ་ཚང་མ་དེ་ལོ་གཅིག་ཙམ་འགོར་གྱི་ཡོད་ན་དེ་བར་བརྒལ་རེད། དེ་བར་ལ་ལས་འགན་དེ་འཆར་གཞི་གསར་པ་ཅི་ཡང་བྱས་ཆོག་གི་ཡོད་མ་རེད། ད་དུས་རྒྱུན་དུ་འདི་ཕོགས་རྒྱག་ཡ་དང་གཅིག་གཅིག་དེ་འདྲས་བྱས་བྱས་འགྲོ་རེད་མ་གཏོགས་དེའི་དགོངས་དོན་ལ་ཡ་ཨ་ནི་དུས་ཡུན་དེའི་རིང་འཆར་ཅན་བྱེད་སྒོ་ཙམ་མ་གཏོགས་ཟེར་བ། ཕ་གི་འཆར་ཅན་གྱི་ཅིག་གསོལ་པོ་དང་ཡར་མར་ཅིག་ཅིག་དེ་འདྲས་འདྲ་བ་མ་གཏོགས་སྲིད་བྱུས་གསར་པ་དང་ཅིག་ག་རེ་འཆར་གཞི་གསར་པ་དེ་འདྲས་ཅི་ཡང་བྱས་ཆོག་གི་མ་རེད། བར་བརྒལ་དེ་དུས་ཚོད་རིང་པོ་ལས་སྲིད་པ་ཅིག་ཆགས། ད་གང་ལྟར། ད་དེ་སྲིད་དུས་དེའི་བར་དུ་དེ་གདམ་ཐུབ་པ་དགོས་ཀྱི་ཡོད་རེད་བ། གང་དུས་ཚོད་ཉུང་ཉུང་ཅིག་བར་ལ་ཡ་གདམ་ཐུབ་པ་དེ་དགོས་ཀྱི་ཡོད་རེད་བ། གང་ལྟར་གདམ་ཚར་ཡོད་རེད། ད་དམ་བཅའ་ཕུལ་བས་ཙང་ད་ལྟ་འདི་དཀའ་ངལ་དེ་དེ་འདྲ་རུ་འཕྲད་བསྡད་ཡོད་རེད་མ་གཏོགས་དེ་དཀའ་ངལ་དེ་ཚོ་ད་གང་ལྟར་སེལ་ཡས་ཀྱི་ཐབས་ལམ་ཅིག་ཡོད་དགོས་ཀྱི་རེད་བ། ཡོད་དགོས་ཀྱི་རེད་བ། སྲིད་དོན་ལ་ཐབས་ལམ་ག་རེ་གཟིགས་ཀྱི་ཡོད་ན། ཐབས་ལམ་དེ་ཁ་སང་ང་ཚོ་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་སོང་བ། ད་བཅའ་ཁྲིམས་ཞིག་ཚར་རེད་ད་བྱས་བྱས། བཅའ་ཁྲིམས་ཞིག་ཟེར་དུས་བཅའ་ཁྲིམས་ཁོ་ཆུའི་ནང་ལ་འཕངས་རེད། གཅིག་གཅིག་བསྡད་ཡི་གེ་བསུབས་རེད། དེ་འདྲས་གས་གསུང་གི་ཡོད་མ་རེད་བ། བཅའ་ཁྲིམས་ཞིག་ཟེར་དུས་བཅའ་ཁྲིམས་ལ་དོན་ཚན་111་རེ་གཅིག་ཡོད་རེད། དེའི་ནང་ལོགས་ཀྱི་དོན་ཚན་དེ་ཚོ་འགལ་ཚར་རེད། དེ་ཁྲིམས་འགལ་ཚར་རེད། འགལ་ཚར་ཙང་ད་ལག་ལེན་བསྟར་ཡ་ཡོད་མ་རེད། ད་སུ་གང་ལ་ཡ་བྱེད་ཡ་ཡོད་མ་རེད་ད་ཟེར། དེ་གོ་དོན་དེ་དེ་རེད་བ། ད་འོ་ན་སུས་བྱེད་ཀྱི་ཡོད་རེད་ཟེར། མི་མང་ལག་པ་ལ་ཡོད་རེད་གསུངས་སོང་ང་། མི་མང་ལག་པ་ལ་ཡོད་རེད་གསུངས་ད་མི་མང་གིས་ག་རེ་བྱེད་རེད། མི་མང་གིས་བསྐོ་དགོས་ཀྱི་ཡོད་རེད་བ། ཁྱོད་འདི་བྱེད་ཕ་གི་བྱེད་ཕ་གི་འཐེན་གཉིས་འཐེན་ཟེར་དེ་འདྲ་བསྡད་དགོས་ཀྱི་མེད་བ། ད་མི་མང་ཡར་ཡོང་ནས་མི་མང་གི་སྐུ་ཚབ་ག་འདྲ་ཟེར་བཟོས་ནས་ག་འདྲ་བྱས་བསྡུ་རུབ་བྱས་ནས་ཡོང་དགོས་ཡོད་ན་དེ་ཚོ་གིས་ཨ་ནི་ཁྲིམས་ཞིབ་པ་གསར་པ་དམ་བཅའ་ཕུལ་བཞེས་བཟོ་གི་ཡོད་ན་རེད། རྙིང་པ་ཡར་འཐེན་ནས་བཞག་གི་ཡོད་ན་རེད། ད་མི་མང་ལག་པ་ལ་ཡོད་པ་གཅིག་འདུག་སེ་ཆགས་ཀྱི་ཡོད་རེད། བྱས་བྱས་དོན་ཚན་འདི་དེ་རེད། ད་ག་ད་ངས་ཞུ་ཡ་ལ་ཡ་ད། དཔེར་ན་དམིགས་བསལ་ཚོགས་ཆེན་སྐོང་ཡས་ཀྱི་གཅིག་ཡང་འགན་དབང་གཅིག་བཅའ་ཁྲིམས་ནང་ལ་ཡོད་རེད། བཅའ་ཁྲིམས་དོན་ཚན་59པའི་ནང་ལ་ཡ། ད་དེ་དངོས་གནས་བྱས་ན་དེ་སྐོང་དགོས་ཀྱི་ཡོད་རེད། དེ་སྐོང་མཁན་དེ་སུས་སྐོང་དགོས་ཀྱི་ཡོད་རེད་ཟེར་ན། བཅའ་ཁྲིམས་དོན་ཚན་59པའི་ཨ་ནི་ཛ་དྲག་ཟེར། ད་དེ་ཛ་དྲག་རེད་བ། དེ་འདྲ་ང་ཚོས་ཛ་དྲག་ཨ་ནི་གལ་ཆེ་བའི་ལས་དོན་རྒྱ་ཆེ་མང་ཚོགས་ཀྱི་ཨ་ནི་བསམ་གྲོས་བསྡུར་དགོས་ཀྱི་གནས་ཚུལ་བྱུང་སྐབས། ཟེར་བ་བྱུང་བའི་སྐབས་ལ་ཡང་སུས་བྱེད་རེད། ཡང་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་བཅས་གྲོས་བསྡུར་གྱིས་དམིགས་བསལ་ཚོགས་ཆེན་བསྡུ་སྐོང་བྱེད་འཐུས་བྱས་འཐུས་བྱས་ན་འགྲིག་རེད། མ་བྱས་ན་འགྲིག་གི་རེད་ལབ་རེད། ད་དེ་འདྲ་སྤྱི་འཐུས་སྐོང་ཡ་ལ་སྤྱི་འཐུས་ལྷན་ཚོགས་ཡོད་མ་རེད། ཚོགས་གཙོ་ཡོད་མ་རེད། ཚོགས་གཙོ་མེད་ན་སྤྱི་འཐུས་ལྷན་ཚོགས་ཡོད་མ་རེད། ད་གང་ལྟར་འོ་ན་ཚོགས་མི་ཡོད་མ་རེད་ཟེར། ཚོགས་མི་ད་ཡོད་རེད་བ། སྤྱི་འཐུས་ལྷན་ཚོགས་ཟེར་དུས་སྤྱི་འཐུས་45དེ་ཚང་མ་འཛོམས་ནས་ཚོགས་ཁང་གཅིག་ནང་འཛོམས་པ་དེ་ལ་ལྷན་ཚོགས་ལབ་ཀྱི་ཡོད་རེད་བ། དེའི་ལྷན་ཚོགས་དེ་ནས་བདམས་བཞག་པའི་ཚོགས་གཙོ་ཁོ་མར་ཟག་ཚར་ནས་མེད་ན། ཨ་ནི་མེད་པ་ར། མགོ་མེད་ན་ཡོང་གི་མ་ར། མགོ་མེད་ན་གཟུགས་པོ་མེད་པ། དོན་ཚན་འདིའི་ནང་ནས་བསྐོ་ཡ་མི་འདུག་ཨ་བྱས་འདི་རེད། དངོས་གནས་བྱས་ན་འདིའི་ནང་བསྐོ་དགོས་ཀྱི་ཡོད་རེད་བ། ཨ་ནི་དེའི་མ་དགོས་བཀའ་ཤག་གིས་ནི་སྐོང་གི་མ་རེད་བ་གཅིག་པོ། ད་གང་ལྟར་འདི་ཚོ་ཚང་མ་ཆ་རྐྱེན་འདི་བཞག་ནས་ཚང་མ་དགོས་ཡ་སོ་རེ་ཆགས་བསྡད་ཀྱི་འདུག་བ། དེ་ཚོ་གསུམ་ཆ། ད་འདི་ཡོད་མ་རེད། ད་འོ་ན་མེད་ན། ད་ག་རེ་བྱས་ན་ད་མི་མང་ལག་པ་ཡོད་རེད་ཟེར། སྤྱི་འཐུས་ལྷན་ཚོགས་དང་ཚོ་ཚང་མ་མི་མང་གིས་བདམས་བཞག་ཡོད་རེད་བ། ད་བཅའ་ཁྲིམས་མེད་པ་ཆགས་དུས་ཨ་ནི་མི་མང་གིས་ད་བཟོ་རེད་བ། ད་ལྟ་ཡོད་པ་དེ་ད་ང་ཚོས་ད་དེ་ཁྲིམས་དང་ལྡན་པ་ཆགས་ཀྱི་ཡོད། ད་དེ་རང་འཇགས་ཡིན། ད་མི་མང་གིས་ཐག་གཅོད་བྱས། མི་མང་གིས་ཚོགས་འདུ་སྐོང་། དེའི་ནང་ལ་མི་མང་གི་ས་ཆ་ཡོངས་རེད། ང་ཚོ་གཞིས་ཆགས་ཁག་40ཞེ་གྲངས་ཡོད་དེ་རེད། ཨ་ནི་ཕྱི་རྒྱལ་ལ་ཡོད་པ་དེ་ཚོ་ཚང་མ་ཨ་ནི་འཐུས་མི་གཅིག་སྐོང་གི་ཡོད་ན་གཉིས་སྐོང་གི་ཡོད་ན་ཡང་མིན་ན་ག་འདྲས་གནང་གི་རེད། དེ་སྐོང་བྱས་དེའི་ནང་ལ་ཚོགས་གཙོ་ཞིག་བདམས། ཨ་ནི་ཚོགས་འདུ་ལས་རིམ་དེའི་ནང་ཕྱིན་ནས་ད་དེ་ཚོ་བཟོ་དགོས་རེད་བ། དེ་ཆ་རྐྱེན་དེ་བྱས་ན་འགྲིག་བསྡད་ཀྱི་ཡོད་རེད་བ། མི་མང་གིས་བདམས་ནས་ད་ལྟ་བྱས་དེ་ཞིག་བསྡད་ཡོད་རེད། གཅིག་དེ་རེད། གཉིས་པ་དེ་ལ་ད་ལས་སླ་ཤོས་ཅིག་ལས་སླ་ཤོས་ཁྲིམས་དང་མཐུན་པ་བྱེད་ཡས་གཅིག་ག་རེ་ཡོད་རེད་ཟེར་ན། དེ་ད་ལྟ་ང་ཚོས་མི་མང་པོ་ཞིག་དགོངས་པ་བཞེས་གནང་གི་མི་འདུག་བ། དེ་ལ་ཡ་དེ་ག་འདྲས་རེད་ཟེར་ཞུས་པ་ཡིན་ན། བཅའ་ཁྲིམས་དོན་ཚན་5པ་རེད། བཅའ་ཁྲིམས་དོན་ཚན་5པ་དེ་བཅའ་ཁྲིམས་ཀྱི་ཚད་འཛིན་ལབ་རེད། བཅའ་ཁྲིམས་ཀྱི་ཚད་དེ་ག་འདྲས་ཟིན་དགོས་རེད། དེ་གི་ད་ཤུགས་ནུས་ཤུགས་ཀྱི་ཚད་དེ་ག་འདྲས་ཞིག་ཟིན་དགོས་རེད། དེ་ལ་ཡང་ཨང་ཀི་དང་པོ་དེ་ལ་ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ་སྒྲིག་གཞི་བཅས་གང་ཡང་བཅའ་ཁྲིམས་འདིའི་དོན་ཚན་གང་རུང་དང་འགལ་ཚེ། འགལ་བའི་ཆ་དེ་རྩ་འཛིན་མེད་པ་བྱ་རྒྱུ་ཟེར། ད་གསལ་པོ་ཞུ་འདུག་བ། ཁྲིམས་ལུགས་ཁྲིམས་བྱས་ཨ་ནི་ལུགས་ལམ་ལུགས་ད་གྲོས་ཆོད་བཏང་གཅིག་མ་ཟེར་མཁན་ཚོ་ཚོ་ལམ་ལུགས། ད་ག་ནང་བཞིན་ཆབ་སྲིད་དབང་འཛིན་གྱི་བཀའ་ཟེར་Executive Order། དེ་འདྲ་ང་ཚོའི་སྒྲིག་འཛུགས་དེ་ནང་ལ་ཡ་སྡེ་ཚན་གསུམ་ཡོད་རེད། སྡེ་ཚན་དེ་འགན་འཛིན་རེད་མ་གཏོགས་སྤྱི་ལ་ཁྱབ་པའི་གཅིག་གི་དེ་འདྲའི་President བཟོ་འདྲ་དེ་འདྲ་ཡོད་མ་རེད། ད་ང་ཚོ་ལ་བཅའ་ཁྲིམས་བཟོས་ཡོད་མ་རེད། ད་དེ་ང་རང་ཚོ་སྤྱི་ལ་བོད་སྤྱི་ལ་ཕྱི་ནང་གཉིས་ལ་ཁྱབ་པའི་གི་འགོ་ཁྲིད་ཡོད་རེད་ཟེར་ན་འགོ་ཁྲིད་མེད་པ་དེ་མཚོན་རྟགས་དེ་རྒྱལ་བ་རིན་པོ་ཆེ་གནང་བཞུགས་ཡོད་རེད་བ། བྱས་ཙང་འདི་ཟེར་དུས་ད་ལས་སླ་ཤོས་དེ་འདི་རེད་འདུག་བ། ཕྱི་ཟླ་3པའི་ཏ་རིག་25ལ་གྲོས་ཆོད་བཞག་རེད་ཟེར། གྲོས་ཆོད་དེ་རྩིས་མེད་རེད། ད་རྩ་འཛིན་མེད་པ་བྱ་རྒྱུ་རེད་བ། གྲོས་ཆོད་ཁོ་རྩིས་མེད་ཆགས་དུས་ཙམ་པ་ཁྲིམས་ཞིབ་པ་གསུམ་དེ་ཡར་ཡོང་དགོས་ཡོད་རེད། ཁ་སང་ཁྲིམས་ཞིབ་པ་གསུམ་གྱིས་ག་རེ་གསུངས་སོང་ཟེར་ན། གསུང་ཡས་དེ་ང་ཚོས་ནོར་འཁྲུལ་ཅི་ཡང་བྱས་མེད། ད་ཡིན་ན་སྤྱི་འཐུས་ཀྱིས་གསུངས་སོང་། གུས་ཞབས་ཞུས་ནས་ཨ་ནི་ལས་ཀ་ཤོད་ཡིན་ལབ་རེད། ལས་ཀ་ཤོད་ཡིན་ཟེར་ན་ག་རེ་ཟེར་རེད། དེ་ལས་ཀ་དེ་པ་རུག་ཅིག་ལ་མཚམས་བཞག་ཡིན་ཟེར་རེད། ད་དེ་འདྲ་འདིའི་དོན་ཚན་ལྔ་པ་དེ་ཁྱེར་ནས་ཁྱེད་རང་ཚོའི་གྲོས་ཆོད་བཞག་དེ་འབྲེལ་དང་དེ་དང་འབྲེལ་བའི་ག་རེ་བྱས་པ་དེ་བཅའ་ཁྲིམས་དོན་ཚན་ལྔ་པའི་སྒང་ལ་ཚང་མ་རྩིས་མེད་འགྲོ་གི་འདུག་ཨ་ཟེར། ག་རེ་བྱས་ན་རྩིས་མེད་འགྲོ་ཡ་དེ་ག་རེ་བྱས་ན་ཆ་རྐྱེན་མེད་པའི་ཁྲིམས་དང་འགལ་བའི་གི་ལས་ཀ་བྱས་བཞག་རེད། ཟ་རིང་ཕྱག་ལས་གནང་རེད། ཁྲིམས་དཔོན་གསུམ་ཆ་མར་གཡུག་ཡས་ཀྱི་ཆ་རྐྱེན་ཅི་ཡང་མེད་པ། མེད་པ་དེ་གསལ་པོ་བྱུང་ནས་ཚོགས་གཙོ་དགོངས་པ་ཞུས་སྟངས་སོགས་ད་འདྲེ་ད་ང་དགོངས་ནོར་བཞག་བྱས་བྱས་ད་གང་ལྟར་དོན་དམ་ནོར་བ་དེ་ནོར་ཡོད་ན་བཅའ་ཁྲིམས་ཀྱི་དོན་ཚན་གང་རུང་དང་ནོར་ཡོད་ན་ཨ་ནི་དེ་རྩིས་མེད་ཡིན་ལབ། ད་གྲོས་ཆོད་བཞག་ཡོད་ན་རེད། དེ་བསྐྱར་བཅོས་བཏང་དེ་ཚང་མ་རྩིས་མེད་རེད། ད་སྔས་མ་དེ་རང་འཇགས་གནས་རེད། དེ་སུ་དེ་ཁྲིམས་ཞིབ་པ་གསུམ་དེ་ཡར་རང་འཇགས་ཡོང་དགོས་ཀྱི་ཡོད་རེད། དེ་ལས་སླ་ཤོས་དེ་རེད་དོ། ཆ་རྐྱེན་དེ་དེ་བཅའ་ཁྲིམས་ཁྲིམས་དང་མཐུན་པ་རེད། ང་ཚོ་ཞེ་པོ་ཅིག་ཁྲིམས་དང་འགལ་ནས་ཚོགས་འདུ་ཚོགས། ཆ་རྐྱེན་མེད་པ་ལ་ཚོགས་འདུ་བྱས། གཅིག་བྱས་གཉིས་བྱས་གསུམ་བྱས་མང་པོ་ཞུ་དགོས་མི་འདུག་ཨ། ད་འདིའི་དོན་ཚན་འདི་ལ་དགོངས་པ་བཞེས་ཏེ་འདི་མ་འགྲིག་པ་ཅིག་ག་པར་ཆགས་འདུག་སུ་ལ་ཡིན་ན་འདི་ལ་བཀའ་འདྲི་གནང་སྟེ། ད་གྲོས་ཚོགས་ཀྱིས་ག་རེ་བྱེད་དགོས་རེད་ཟེར་ན་བཅའ་ཁྲིམས་ཀྱི་དགོངས་དོན་བཅའ་ཁྲིམས་ཀྱི་དགོངས་པ་གནང་བ་ཡོད་པའི་ཐོག་ནས་ཅིག་བཟོ་དགོས་རེད་མ་གཏོགས་བཅའ་ཁྲིམས་ཀྱི་དགོངས་པ་མེད་པ་གནང་བ་མེད་པའི་ཐོག་ནས་བྱས་ན་ཚང་མ་ཁྲིམས་འགལ་རེད་བ། ཁྲིམས་འགལ་བྱས་ན་ཁོ་རང་བཞིན་དེ་འདྲ་འདི་གི་སྡེ་ཚན་འདི་ནང་ནས་དོན་ཚང་མ་ཨིན་ཝེ་ལིཌ་རེད། ད་བཅའ་ཁྲིམས་ཁོ་རང་ནས་དབང་ཆ་གནང་བཞག་འདུག་དེ་གསལ་པོ་ཞུ་འདུག་ང་ཚོ་མང་པོ་ཕེབས་དགོས་ཀྱི་མི་འདུག་དངོས་གནས་བྱས་ན་ཁ་སང་དང་པོ་ང་ཚོ་རྦད་དེ་བཟང་སྤྱོད་དང་ཅིག་མ་གསུངས་བྱས་ཕེབས་སོང་། འདི་ཕེབས་ཡོད་མ་རེད། དེའི་དོན་ཚན་འདིའི་ནང་ནས་ཁྱེད་རང་ཚོས་དེ་དོན་ཚན་བརྒྱད་འདུག་ང་ཚོ་འགྲོ་གི་མེད། ད་ང་ཚོ་ཁྲིམས་དང་མཐུན་པ་བྱས་བསྡད་ཡོད་ཅེས་ཞུ་དགོས་ཀྱི་ཡོད་རེད། ཡིན་ན་ཞུ་མ་སོང་ང་། ད་ཡིན་ནའི་དེ་འདྲ་ལས་འགན་ཤོད་ཡིན་ལབ་རེད། ལས་འགན་ཤོད་ཡིན་ཟེར་དུས་དོན་དག་དེ་དཔེར་ན་རྟ་ཞོན་ཡོད་ན་རྟ་ནས་མར་བབས་པ་བྱས་དཔེར་བརྗོད་འདི་འདྲ་རྒྱག་གི་ཡོད་ར། རྟ་ནས་བབས་ན་རྟ་ནས་ཞོན་ཆོག་གི་རེད་བ། བབས་པ་ཁོ་བབས་ན་བབས་གཅིག་བྱས་གལ་མེད་བ། བྱས་ཙང་འདི་ཟེར་དུས་ད་དོན་ཚན་འདི་དཀའ་ངལ་སེལ་ཤོག་ང་ཚོ་གསལ་པོ་ཞུ་དང་། ཁོང་ཚོ་གསུམ་སོ་སོ་ཡར་ཕེབས། དོན་ཚན་འདི་འདི་རེད། འདི་དང་མཐུན་པ་ང་ཚོ་བྱས་ཡོད། ལས་འཆར་ཞུས་ཡོད་བྱས་གསུངས་བྱས་ཕེབས་ན་ཕེབས་ཆོག་གི་འདུག་འདི་རེད་བ། ད་ང་ཚོ་ཆ་རྐྱེན་འདི་ལ་དཀའ་ངལ་ཅི་ཡང་མི་འདུག་འདི་ཁྲིམས་མཐུན་ཆགས་ཀྱི་འདུག་ཁྲིམས་མཐུན་ཆགས་ཡ་འདི་རེད། དེ་མ་ཡིན་གྱི་འདི་མ་ང་ཚོས་ག་ཚོད་བྱས་ཡོད་ན་ཁྲིམས་དང་མཐུན་པ་ཅི་ཡང་ཡོད་མ་རེད་ད། འདི་ད་ལྟ་ཚིག་དོན་ལ་གསུང་ཡ་ཞིག་འདུག་བ་ལ། དོན་ཚན་ལྔ་པ་གསུང་ཡ་འདི་དངོས་གནས་རེད། ཁ་སང་སྔོན་མ་ངེད་ཀྱི་ཡང་བགྲོ་གླེང་གཞན་དག་ཞིག་ནང་ལ་ངས་ཞུས་པས། དངོས་གནས་བྱས་ན་ཁྲིམས་ཞིབ་པ་གསུམ་གྱི་མཁྲེགས་བཟུང་གནང་ནས་ང་ཚོའི་གི་ནི་སྒྲིག་གཞི་འགལ་བའི་ཕྱག་ལས་རྩ་ནས་གནང་མེད། ཡིན་ན་ཡང་སྤྱི་འཐུས་ལྷན་ཁང་གིས་ཐག་གཅོད་གནང་པ་འདི་ངོས་ལེན་མེད་གསུངས་ཚར་བའི་མཇུག་གུ་དེ་དངོས་གནས་བྱས་ན་ལས་མཚམས་མ་བཞག་པ་ཅིག་མུ་མཐུད་ནས་གནང་དགོས་ཡ་རུ་ཅིག་རེད། དེ་ཡིན་ན་དེ་དུས་ཁོ་རང་ཚོས་ཀྱི་ད་ཅིག་གི་བཟང་སྤྱོད་ཐོག་ནས་དགོངས་འདི་འདྲས་སེ་གནང་པ་འདི་གནང་པ་རེད། ཡིན་ན་ཡང་ད་ལྟ་འདི་གསུང་ཡས་འདི་རེད། ད་ཡིན་ན་ཡང་ངས་དེ་དཀའ་ངལ་ཅིག་མཐོང་གི་འདུག་ག་རེ་བཟོས་ཙང་ནི། ད་ལྟ་འདི་བཅའ་ཁྲིམས་དོན་ཚན་ལྔ་པའི་ནང་ལོགས་དངོས་གནས་དྲང་གནས་ཀྱི་སྒྲིག་གཞི་དང་འགལ་བ་ཆ་ག་རེ་ཡིན་ནའི་ད་རྩིས་མེད་ཡིན་ཟེར་ནས་གསུང་དུས་ཙང་ནི་ཁོ་ཁ་སང་སྔོན་མ་དེ་བ་ཡིན་ན་ཁྲིམས་ཞིབ་ལྷན་ཁང་ཡོད་དུས་ཙང་ཁྲིམས་ཞིབ་ལྷན་ཁང་གིས་མར་བཀའ་གནང་བྱས་ད་འདི་ཡིན་ད་འདི་འདྲ་འདི་འདྲ་ཅིག་གནང་ཤག་ཡིན་ན་ཡང་ང་ཚོའི་རྩ་ཁྲིམས་དོན་ཚན་ལྔ་པ་དང་འགལ་གྱི་འདུག་བྱེད་དུས་ཙང་འདི་རྩིས་མེད་བཏང་གི་འདུག་ཟེར་ནས་རྩིས་མེད་མར་གནང་མཁན་ཅིག་མེད་དུས་ཙང་ནི་ད་དེ་འདྲ་འདི་ཁྲིམས་ཞིབ་ལྷན་ཁང་ལ་ཡང་ཁོང་ཚོས་ཀྱི་ད་ཅིག་གི་ལེ་སན་འདྲ་བོ་ཅིག་སྤྲད་ཡ་ཡིན་ན་སྤྲད་ཚར་བ་རེད། ད་ཁོ་རང་ཚོའི་གནས་སྐབས་རིང་ག་མར་ཕྱིར་འཐེན་བྱས་ནས་བཞུགས་པ་རེད། ད་གནང་ཡས་དེ་གནང་པ་བྱས་ནས་འདི་གི་འདོད་པ་ཁེངས་པ་བྱས་ནས་རེད་བ། ད་དགོངས་པ་ཞིག་བཞེས་ནས་གནས་ཚུལ་མང་པོ་བྱས་ནས་གཅིག་མོས་ཐོག་ནས་ང་ཚོ་ཁ་སང་སྤྱི་འཐུས་31ཅིག་ཡོད་རེད། དེ་ཚོ་གི་ཚང་མས་ཀྱི་ཁ་སང་ང་ཚོས་འདི་བྱས་པ་དེ་ད་ང་ཚོ་དེ་འདྲའི་དུས་ཚོད་དེ་བལྟས་བསྡད་དུས་ཙང་ནས་ད་ང་ཚོས་ནོར་ཤག་ཟེར་ནས་ཁས་ལེན་མ་གནང་ནས་འགྲིག་གི་འདུག་ཁོ་རང་ཚོས་ང་ཚོས་སྒྲིག་གཞི་འགལ་ཤག་མ་དོན་དག་དེ་གལ་ཆེ་ཡིན་དུས་ཙང་ནས་ད་དེ་འདྲ་ང་ཚོས་ཆབ་སྲིད་ཀྱི་ཐོག་ནས། ད་རེས་ད་ལྟའི་གི་འཕྲོད་བསྟེན་གྱི་ཛ་དྲག་གནས་ཚུལ་ཞུ་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་དུས་ཙང་ད་འདི་ང་ཚོས་ཀྱི་ཅིག་གི་ང་ཚོས་ལབ་ཡས་དེ་ལབ་ཡིན། ང་ཚོས་ཀྱི་ཅིག་གནད་དོན་ཅིག་བལྟས་ནས་དེ་བྱེད་དགོས་དེ་བྱས་པ་ཡིན་པ་དེ་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ནས་དེ་གནང་བཞག་པ་ཡིན་ན་ངའི་བསམ་པ་ལ་དེ་འགྲོ་སྟངས་ཀྱི་ཐོག་ནས་ཅིག་ཞེ་པོ་ཅིག་མ་འགྲིག་ཅིག་མ་མཐུན་པ་དེ་ཞེ་པོ་ཅིག་ཆགས་ཀྱི་ཨ་ཡོད་བསམ་པ། ངས་དེ་ལུགས་དང་མཐུན་པ། ཨ་ནི་བཟང་སྤྱོད་དང་མཐུན་པ། ཨ་ནི་ང་ཚོ་སྤྱི་ཚོགས་དེ་ཡིན་ནའི་ཅིག་ལྷིང་འཇགས་ཡོང་ཡས། ཨ་ནི་ང་ཚོའི་སྒྲིག་གཞི་དེ་ཡིན་ནའི་ཅིག་མར་འབུ་རྒྱུ་ལུགས་ནས་ད་ལྟ་ད་མི་ཚང་མ་ལ་སྤྱི་ཚོགས་ནང་ལ་ང་ནི་པར་པར་དཔེ་སེམས་པ་སྐྱོ་བའི་བོད་པ་ང་ཚོའི་བོད་པ་ནང་ད་དེ་ཤ་ག་རེ་བཤད་ཀྱི་འདུག་ཟེར་ཙང་ད་ང་ཚོ་སྒྲིག་གཞི་ཡོད་མེད་ཆོ་མི་འདུག་བ། ད་ང་ཚོ་སྐྱབས་བཅོལ་གཞུང་དེ་སྒྲིག་འཛུགས་དེ་ཆོ་གལ་མི་འདུག་བ། དེ་ཡིན་ད་རེ་བ་བྱེད་མཁན་མི་འདུག་ལབ་ཀྱི་འདུག་འདི་ལབ་དུས་ཙང་ང་ནི་དངོས་གནས་ཞེ་པོ་ཅིག་སེམས་པ་ཕམ། འདིའི་བསམ་བློ་དེ་ང་ཚོ་བོད་པ་མང་པོ་ལ་འདི་འདྲ་ཡོད་ཀྱི་རེད། ཡིན་དུས་ཙང་ནས་འདི་སྤྱི་འཐུས་རྣམ་པ་ཚོས་ད་འདི་དགོངས་པ་བཞེས་ན་ད་འདི་ང་ཚོའི་སྒྲིག་འཛུགས་ཁོ་རང་ད་ཡོད་མེད་དང་དེ་ནི་འདི་འདྲའི་སྐད་ཆ་བཤད་ཀྱི་གནས་ཚུལ་སླེབས་དུས་ཙང་ད་ང་ཚོ་ཅིག་ད་ཅིག་ཧུར་ཐག་རུ་བྱས་ནས་ང་ཚོ་གཟབ་གཟབ་གནང་དགོས་འདུག་ཟེར་ནས་དགོངས་པ་བཞེས་དགོས་ད་དཔེ་གལ་ཆེན་པོ་འདུག་ངས་དངོས་གནས་ད་སྙིང་ཐག་པ་ནས་འབོད་སྐུལ་ཞུ་གི་ཡོད། ལགས་སོ། དེ་ནས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ཐབས་ལམ་གཅིག་དེ་ད་ལྟ་ཁ་ཅིག་གིས་འདི་གསུངས་ཞུ་གི་འདུག་ད་ད་རེས་གྲོས་ཚོགས་ཚོགས་ཐུབ་པའི་དབང་དུ་བཏང་པ་ཡིན་ན། ཕྱིར་འཐེན་གྱི་གྲོས་ཆོད་ཅིག་བསྣམས་ཕེབས་བྱས། ཕྱིར་འཐེན་གནང་པའི་སྐབས་ལ་གསུམ་ཆ་གཉིས་ཡིན་གཅིག་མིན་གཅིག་དགོས་ཀྱི་མ་རེད་ཟེར་བྱས་ནས་བཅའ་ཁྲིམས་དོན་ཚན་ད་ལྟ་48དེ་ལུང་འདྲེན་གནང་གི་འདུག་ངས་ད་ལྟ་ཁོང་ཚེ་དོན་གྲུབ་ལགས་ལ་བཅའ་ཁྲིམས་དོན་ཚན་48དེ་གཅིག་འགྲེལ་བརྗོད་ཅིག་གནང་དང་ཞུ་གི་ཡིན། དོན་ཚན་ག་རེ་རེད། ཨ་ནི་ཁྱེད་རང་དེ་ཀློག་གནང་། བཅའ་ཁྲིམས་འདིའི་དོན་ཚན་ཁག་ནང་དམིགས་བསལ་གྱིས་གསལ་བའི་གནད་དོན་རྣམས་ཕུད། དེ་མིན་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ཚང་མ་མང་མོས་ཇི་བྱུང་ལ་ཐག་གཅོད་བྱ་རྒྱུ། ཨ་ནི་འོས་ཤོག་འདྲ་མཉམ་བྱུང་པའི་སྐབས་ལ་ངོ་ཡོད་ཚོགས་གཙོས་ཕྱོགས་གང་མོས་སུ་འོས་འཕེན་གྱིས་ཐག་གཅོད་བྱས་པས་འཐུས་ཟེར། དེ་ད་ག་རང་བསྡད་ཀྱི་ཡོད་རེད། ད་དེ་འདྲ་དེ་ཚོ་དམིགས་བསལ་དེ་ཕུད་ལབ་ར། དམིགས་བསལ་ག་རེ་རེད་ཟེར་ན་བཞག་བཞག་པ་དེ་ཚོ། བརྒྱ་ཆ་བཞག་བཞག་པ་འདི་ཚོ་དེ་ད་ག་རང་རེད། དེ་ནང་བཞིན་འགྲོ་དགོས་རེད། གཞན་པ་འདི་ཚོ་གྲོས་ཆོད་གཅིག་མ་བཞག་གི་ཚུན་ཚོད་ཨ་ནི་མང་མོས་ལ་འགྲོ་དགོས་རེད། མང་མོས་གཅིག་པ་བྱུང་པ་ཡིན་ན་ཨ་ནི་ཚོགས་གཙོ་གིས་ག་པར་འགྲོ་ན་དེ་ལ་འགྲོ་ནས་ཨ་ནི་ཐག་གཅོད་བྱས་འགྲོ་དགོས་རེད། དེ་རེད་བ། དེ་འགྲེལ་བཤད་དེ། དཔེར་ན་ད་ལྟ་ཁྲིམས་དཔོན་རྣམ་པ་ཚོ་འཕོ་འགྱུར་བཏང་པའི་གི་གྲོས་ཆོད་དེ་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་བྱས་ནས་གྲོས་ཆོད་ཅིག་བསྣམས་ཕེབས་པ་ཡིན་ན་འདི་ལ་གསུམ་ཆ་གཉིས་དགོས་ཀྱི་ཡོད་རེད་པས། འདི་བཅའ་ཁྲིམས་ཁོ་རང་ནང་ནས་རྩིས་མེད་བཏང་དུས་ཨ་ནི་ཡང་མར་འཐེན་ཡས་ལས་ག་རེ་བྱས་ནས་འཐེན་དགོས་ཀྱི་རེད། འཐེན་དགོས་ཀྱི་མེད་བ། བཅའ་ཁྲིམས་ཀྱིས་རྩིས་མེད་བཏང་གནང་འདུག་ཨ་ཟེར་རྩིས་མེད་གསུངས་བྱས། ད་བཅའ་ཁྲིམས་ཀྱིས་རྩིས་མེད་བཏང་པ་དེ་ཨ་ནི་བཅའ་ཁྲིམས་ཁོ་རང་ཁྲིམས་དོན་གྱི་ཐོག་ནས་issue of law གི་ཐོག་ནས་རྩིས་མེད་བཏང་གནང་ཡོད་རེད། དེ་ཚང་མ་བརྡལ་བཤིག་བཏང་གནང་ཡོད་རེད། རྩིས་མེད་ཡིན་ཟེར་དུས་གྲོས་ཆོད་དེ་བསྡད་ཡོད་མ་རེད། ད་བཅའ་ཁྲིམས་འདིའི་དགོངས་དོན་བྱས་ན་ཁོ་རང་ཚོས་གྲོས་ཆོད་བཞག་ད་དུང་འགྱུར་བ་ཕྱིན་པ་དེ་ཚང་མ་རྩིས་མེད་ཕྱིན་ཚར་རེད། དེའི་དགོངས་དོན་ལ་ཡ་ད་ད་ནི་ག་རེ་ག་རེ་འཐེན་ག་འགྲོ་རེད། འཐེན་ཡ་མེད་བ། དེ་ད་ག་རང་ཡིན་དུས་ཨ་ནི་གཞན་པ་ལས་ང་ཚོ་ག་རེ་འགྲོ་རེད། འགྲོ་དགོས་ཡ་ཁོ་རང་མེད་བ། བཅའ་ཁྲིམས་རང་གི་ཐོག་ནས་བཅའ་ཁྲིམས་ནས་ཨ་ནི་རྩིས་མེད་བཏང་དུས་ཨ་ནི་དེ་ལ་ཡ་ཨ་ནི་བཅའ་ཁྲིམས་སྒང་ལ་སུ་ཡོད་རེད། མེད་བ། བཅའ་ཁྲིམས་སྒང་གྲོས་ཚོགས་ཡོད་མ་རེད། ད་བཅའ་ཁྲིམས་རང་གི་ཁྲིམས་དོན་གོ་issue of law རང་གི་invalid བཏང་ཚར་རེད། ད་ཨིན་ཇི་སྐད་ལ་ཞུས་པ་ཡིན་ན། ད་ང་ཚོ་ཕྱི་རྒྱལ་གྱི་ཁྲིམས་འགྲོ་ལུགས་དང་རྒྱ་གར་དེ་འདྲ་ཡིན་ན་ཁྲིམས་དཔོན་ཟུར་པ་ཡིན་ན་རེད། ཁྲིམས་དཔོན་ག་རེ་དེ་གི་ཨ་ནི་དེའི་འགྲེལ་བརྗོད་ཅིག་བྱས་པ་ཡིན་ན་དེ་ཚོ་རྩ་འཛིན་ཡིག་ཆ་ནང་འཁྱེར་ནས་ཤ་རེ་འགྲོ་གི་ཡོད་རེད། ད་ང་ཚོ་དུས་རྒྱུན་དུ་ད་ག་ཅིག་ག་རེ་ཅིག་ནང་མོལ་བྱེད་གུ་བཤངས་བྱེད་ཟེར་མཁན་བཟོ་འདྲ་བོ་བཤད་བཞག་ན་གནས་ཚུལ་ལོགས་ཀ་རེད། དེ་ཚོ་ནི་issue of law མིན་པ། དེ་ཚོ་issue of fact རེད། དེ་ཚོ་ད་ཁྲིམས་ནང་ལ་ཡ་གུ་བཤངས་བྱེད་བཟོ་འདྲ་བོ་དང་དེ་འདྲའི་བཀའ་མོལ་གནང་ཡས་དང་ཅིག་དེ་འདྲའི་གི་ཁྲིམས་ནང་ལ་ལབ་ས་ཁོ་རང་མེད་པ། ལབ་ཆོག་གི་ཁོ་རང་མེད་པ། ཁྲིམས་ནང་ལ་ཡི་གེ་བྲིས་བཞག་པ་དེ་ག་རེ་གོ་དོན་ག་རེ་དེ་ནང་བཞིན་འགྲོ་དགོས་རེད་པ། བྱས་དེ་ཞུ་དུས་ངས་ད་ནན་པོ་བྱས་ཞུ་ཡ་ལ་ཡ། དན་རྟགས་སྤྱི་ཟླ་3པའི་ནང་ལ་ཁོ་རང་ཚོས་ག་རེ་གནང་ཞུས་པ་འདི་བཅའ་ཁྲིམས་དོན་ཚན་5པའི་གི་རྩིས་མེད་བཏང་ཚར་རེད། ད་བྱས་ཙང་ཁོ་རང་ཚོས་ག་རེ་གནང་ཡོད་ན་རྩིས་མེད་ཆགས་ཚར་རེད། ག་གེ་བསྡད་ཡོད་མ་རེད། ད་བསྡད་མེད་དུས་ཁྲིམས་དཔོན་ཚོ་ཕུད་ཡོད་མ་རེད། ད་ཁྲིམས་དཔོན་ཚོ་ཕུད་ཡིན་ཕྱིན་ཕུད་པ་དེ་འཁྱེར་དགོས་ཀྱི་ཡོད་མ་རེད། ད་དེ་མ་ཡིན་གྱི་ད་ང་ཚོ་ཐག་གཅོད་གནང་ཡར་འགྲོ་མར་འགྲོ་སྐོར་ར་རྒྱབ་ནས་ཕུད་ཡ་ཅི་ཡང་ཡོད་མ་རེད། ཆ་རྐྱེན་ཅི་ཡང་ཡོད་མ་རེད། སུས་ག་རེ་ལབ་ནས་ཚང་མ་ཆ་རྐྱེན་མེད་པ་ཡི་སྐད་ཆ་ཞིག་བཀའ་མོལ་ཞེ་གཅིག་རེད། འདི་ལ་ཡ་ད་ལྟ་གནས་སྟངས་འདི་གཏོང་རེད་ད། ད་ལྟ་ཡང་ང་ཚོ་ད་རེས་གྲོས་ཚོགས་དེ་གཟའ་ཕུར་བུ་ལ་བཞག་རེད་ཟེར་བྱས་ནས་འདིའི་སྐབས་ལ་ད་ང་ཚོ་གྲོས་ཆོད་གྲོས་འཆར་བཏོན་ཐུབ་ཀྱི་མ་རེད་ཟེར་གྱི་འདུག་སྤྱི་འཐུས་སྒེར་གྱིས་འདིའི་ཐོག་ལ་ཡང་ཅིག་དགོངས་ཚུལ་འདྲ་འདྲ་ཡོད་ན། ད་ལྟ་གནས་ཚུལ་དེ་འདྲ་འདུག་ད་ལྟ་འདི་རྐང་བསྡད་ནས་འཆར་གཞི་དང་ལྡན་པའི་ཐོག་ནས་དུས་ཉི་མ་དེ་བདམས་པ་རེད་ཟེར་གྱི་འདུག་ག་རེ་བྱས་ན་དེའི་ཉིན་དེ་སྒེར་པའི་གི་གྲོས་ཆོད་དེ་འདྲ་འཁྱེར་ཆོག་གི་ཡོད་ས་མ་རེད། ད་གཞུང་འབྲེལ་གྱི་གྲོས་ཆོད་གྲོས་གཞི་ག་རེ་འཁྱེར་ཡོང་ན་དེའི་ཐོག་ལ་ཡ་ད་བཀའ་མོལ་གནང་ཡ་བཀའ་བསྡུར་གནང་ཡ་ཙམ་མ་གཏོགས། གནས་སྟངས་ཐོག་ནས་བལྟས་པ་ཡིན་ན་ཁ་སང་ཏ་རིག་25ཉིན་འདི་ཨ་ནི་ཞོགས་ཀས་ཐོ་རངས་མི་སུ་ཞིག་མ་ལངས་གོང་ནས་ཁོ་རང་ཚོ་རྒྱ་ཚོགས་འདུ་ཛ་དྲག་གནས་ཚུལ་ཚོགས། ད་དེ་ནས་ནམ་རྒྱུན་ད་རེས་དེ་ཉིན་དེ་ཚོགས་འདུ་ཕེབས་མཁན་ཚོ་ནམ་རྒྱུན་ཁོ་ཚོ་དེ་འདྲའི་སྔ་པོ་དེ་འདྲ་བཞེངས་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ར། དེ་ནི་མར་ཐོབ་རྒྱག་སྐོར་རྒྱག་སུ་ཞིག་ཧ་མ་གོ་བ་བྱས། ཨ་ནི་ཅིག་ཆུ་ཚོད་1དང་ཕྱེད་ཀ་ནང་ལོགས་ལ་ཐག་གཅོད་གནང་ད་ཚར་བ་ད་པི་ཐུ་བ་རུ་བྱས་པ་རེད་བ། ད་ད་ལྟའི་ཁ་སང་ལམ་འགྲོ་རུ་ཕྱིན་ཅིག་ཐར་བ་ཡིན་དུས་ཙང་ད་རེས་དེ་འདྲའི་རུ་ཅིག་གནང་བཞག་ན་འགྲིག་གི་རེད་དགོངས་ཀྱི་ཡོད་རེད་བ། ཡིན་ནའི་གལ་ཆེ་ཤོས་ག་རེ་ཟེར་ན་རྒྱ་ཆེའི་མི་མང་བལྟས་བསྡད་རོགས། ང་ཚོ་གཅིག་པོ་མ་རེད། ང་ཚོ་བོད་ནང་ལ་བསྡད་མཁན་བོད་པ་དེ་དོ་སྣང་བྱེད་དགོས། ངས་དེ་འདྲ་དཔེ་ཅིག་ཞུ་བ་ཁ་སང་ངས་ཉེ་ཆར་ཨར་ཊི་ཀལ་བྲིས་པ་དེ་པེ་ཅིང་ནས་ཚེ་རིང་འོད་ཟེར་ལགས་ཀྱིས་ཡན་ཆད་ནས་འདི་ཤེར་གནང་ཡིན་དུས་ཙང་ནས་ང་ཚོ་བོད་པ་ཚོ་དངོས་གནས་དྲང་གནས་ཀྱི་སྐྱབས་བཅོལ་ནང་ལ་བོད་པ་ཚོ་ག་རེ་གནང་གི་ཡིན་ནའི་བོད་ནང་ལ་བོད་མི་ཚོ་དོ་སྣང་བྱས་ནས་ང་ཚོ་ལ་རེ་བ་བྱས་ནས་བལྟས་བསྡད་མཁན་ཚོ་ཅིག་བསྡད་དུས་ཙང་ང་ཚོ་ཁོ་ཚོའི་དུས་ལ་ཏོག་ཙམ་སྤམ་མ་ཤོར་ཡ་འདྲ་ཅིག་ང་ཚོ་ངོ་ཚ་མ་དགོས་ཡ་བཟོ་འདྲ་ཅིག་དེ་འདྲ་ཅིག་དགོངས་པ་བཞེས་ནས་ད་ག་རེ་གནང་གི་ཡོད་ནའི་ཅིག་གནང་པ་ཡིན་ན་ནི་ཡག་པོ་ཡོང་ས་རེད། དེ་མིན་ན་དངོས་གནས་བོད་ནང་ལ་བསྡད་མཁན་ཚོ་ལ་ཡ་སྙིང་རྗེ། ང་ཚོའི་ཕ་གིའི་བོད་ནང་ལ་ཡོད་མཁན་ཚོ་མདུན་ལ་ང་ཚོ་ཉམས་དམའ་བོ་རེད་དང་ངོ་ཚ་བོ་རེད་དེ་འདྲ་ཆགས་ན་ནི་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་ད་སྐུ་ཚེ་ཧྲིལ་བོ་སྐུ་ལས་བསྐྱོན་པ་དེ་ནི་ཐབས་སྐྱོ་བོར་ཆགས་འགྲོ་གི་རེད་བ། ཡིན་དུས་ད་ནི་ཚང་མས་ཀྱི་དགོངས་པ་གཟབ་གཟབ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ད་ལྟ་ངས་ཀུན་བཟང་ལགས་ལ་ད་ལྟ་བཀའ་འདྲི་ཞུས་པ་དེ་རེད། ཕལ་ཆེར་ད་ལྟ་གྲོས་ཚོགས་ཏ་རིག་20གཟའ་ཕུར་བུ་ལ་བཞག་དགོས་ཡ་གི་གནད་དོན་རེད། ད་ག་ནང་བཞིན་ད་ཅི་གོང་ལ་ཡ་སྐུ་ངོ་ཚེ་དོན་གྲུབ་ལགས་ཀྱིས་གསུངས་པའི་གི་ད་ལྟ་གྲོས་ཚོགས་ཚོགས་དུས་འཕར་མ་དེ་བཅའ་ཁྲིམས་ཀྱི་གནང་བ་ཡོད་དམ་མེད་གནད་དོན་དེ་ཚོའི་ཐོག་ལ་སྤྱིར་བཏང་ང་ཚོ་ཐོག་མར་གྲོས་ཚོགས་ལ་ཡ་བཀའ་འདྲི་ཞུ་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་སྟེ། ང་ཚོས་ཀྱི་ཚོགས་གཞོན་མཆོག་ལ་ཡ་དུ་ད་འབྲེལ་བ་ཞུས་པ་ཡིན་ཏེ་ཚོགས་དྲུང་ལས་ཁུངས་བརྒྱུད་བྱས་ནས། ཡིན་ནའི་ང་ཚོ་བཅར་འདྲི་གོ་སྐབས་ཁྱོན་ནས་ཐོབ་མ་བྱུང་། ཨ་ནི་སོང་ཙང་ད་རེས་མཐའ་མ་དེ་ལ་ཡ་རྣམ་པ་གཉིས་ད་རེས་ང་ཚོ་ལེ་ཚན་འདི་དང་འབྲེལ་བ་ཡོད་པའི་ཐོག་ནས་མཇུག་བསྡོམས་གསུང་ཡ་ར་ཅིག་ཡོད་པ་ཡིན་ན། ཅིག་ལྷག་བསམ་རྣམ་དག་ཐོག་ནས་སྐད་ཆ་གཅིག་གཉིས་བཤད་གོ་སྐབས་གནང་སོང་། འདི་ང་ཡང་དཔེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཁྲིམས་ཞིབ་ཟུར་པ་ཚེ་དོན་གྲུབ་ལགས་བཀའ་མོལ་དཔེ་སྙན་པོ་དེ་འདྲ་གསུངས་གནང་སོང་། ང་ནི་གད་མོ་ཞུ་ཞུ་ལ་ཐུགས་རྗེ་གནང་། ད་དངོས་གནས་བྱས་ན་ཁྲིམས་ཞིབ་པ་མང་པོ་ཅིག་གིས་ང་ཚོས་ང་ལས་བགྲེས་པ་མང་པོ་ཅིག་ཡོད་རེད། དེ་ཡིན་ན་ཁོ་རང་ཚོ་ད་སྐུ་ཁམས་བདེ་མིན་དང་དེ་འདྲས་བྱས་བྱས་ཨ་ནི་ད་ཁྱོད་ཀྱིས་ཅིག་བྱེད་རོགས་གྱིས་བྱས་བྱས་འདུག་གསུངས་བྱས། ད་ངས་གནད་འགག་ཆེ་ཤོས་ག་རེ་ག་རེ་ཆགས་ཀྱི་ཡོད་ན་ང་རང་གིས་ད་ད་ལྟ་ཕན་ལ་ཅིག་ཁྲིམས་ཀྱི་ཐོག་ལ་ཡ་ཅིག་གི་ལས་ཀ་འདྲ་བོ་བྱས། དང་པོ་ཐོག་མ་ཉིད་ནས་ང་རང་ཚོའི་ཁྲིམས་ཞིབ་ཁང་གི་ད་རྩ་འཛིན་ཁྲིམས་ཡིག་གསུམ་བཟོས་ཡོད་རེད། དེའི་ཚོགས་ཆུང་ནང་ལ་ཡ་དེའི་རྩོམ་པ་པོ་ཚོགས་ཆུང་ནང་ལ་ང་རང་ཡོད་དེ། བཟོ་བའི་སྐབས་ལ་ཡིན་པ་ཡིན་ན་ཁྲིམས་ང་ཚོས་ཁྲིམས་ལོ་བཅད་ཡོད་མ་རེད། དེ་ཡིན་ནའི་རྒྱ་གར་གྱི་ཁྲིམས་མང་པོ་ཞེ་པོ་ཅིག་བལྟས། རྩ་ཁྲིམས་བལྟས། ཨ་རི་གི་ཁྲིམས་ལུགས་ལ་ཡ་བལྟས་དེ་འདྲས་བྱས་བྱས་ཨ་ནི་ང་ཚོ་ད་དེའི་སྒང་ནས་རྩོམ་སྒྲིག་ཚོགས་ཆུང་ཅིག་ཡོད་རེད། སྐུ་ངོ་བློ་དར་ལགས་དེ་དུས་ལས་ཁྲིམས་ཞིབ་པ་ཆེ་བ་དང་པོ་དེ་རེད། དེའི་འོག་ལ་ཡ་ཨ་ནི་ང་ཚོས་ད་ཨ་རི་ལ་ཡ་བཞུགས་པའི་གི་ཨ་ནི་གདུང་སྲས་ཨ་ནན་ཌ་བྷ་ཇ་ར་ད་ཁྲིམས་ཐོག་ལ་དེ་བཅས་གནང་བྱས་ཁོང་ཡོད་རེད། ཚོགས་ཆུང་དེ་ནང་ལ་ཡ་ཨ་ནི་དེ་ནས་ལས་ཁུངས་ཀྱི་ནང་ནས་ཨ་ནི་སྐུ་ངོ་རྣམ་རྒྱལ་ཚེ་རིང་ལགས་དང་ང་གཉིས་བྱས་ཨ་ནི་དེའི་གཞུག་ལ་ཡ་ད་ལྟ་ཡང་རྒྱ་གར་ནས་ཁྲིམས་ཐོན་པ་ཕུར་བུ་རྡོ་རྗེ་ལགས་བྱས་འོ་འདུག་བྱས་ང་ཚོས་ཀྱི་ད་གང་ཡོང་ཡོང་བཟོས། དེ་ནས་ཡ་ག་ལེ་ག་ལེ་བྱས་བྱས་ཨ་ནི་སྐུ་མདུན་གྱི་ཐུགས་གཟིགས་པའི་ཐོག་ནས་ད་ཁྲིམས་དཔོན་ལ་ཡ་བསྐོ་བཞག་གནང་བྱས་འདུག་སེ་ཞབས་ཕྱི་ཞུས་བྱས་འདུག་བྱུང་ཡོད་རེད། དེ་ཟེར་དུས་ད་ང་རང་ཚོའི་གི་སྒྲིག་འཛུགས་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་16་ནས་བྱས་ནས་བོད་ལ་བཞུགས་དུས་ནས་བྱས་ནས་དཔེ་རྒྱུན་རིང་པོ་ཅིག་དངོས་གནས་ང་རང་ཚོ་རྦད་དེ་སྤུ་གུ་ནང་བཞིན་གསོས་ནས་ད་སྒྲིག་འཛུགས་ཡག་པོ་ཞེ་པོ་ཅིག་ཧྲ་ཏག་ཏག་ཅིག་ཆགས་བྱས་ད་འཛམ་བུ་གླིང་ལ་ངོམ་བསྡད། སྐྱབས་བཅོལ་ནང་ནས་འདྲ་འདྲའི་ནང་ནས་མི་འདྲ་བ་ཆགས་བྱས་འདི་ཡོད་རེད། ད་འདི་ཚོ་ད་ཅིག་དེ་འདྲ་ཅིག་རྙོག་དྲ་འདྲ་བོ་གས་ཆག་འདྲ་བོ་འགྲོ་བསྡད་དུས་ད་ཏོག་ཙམ་བློ་ཕམ་པོ་ཡོང་བསྡད་ཀྱི་འདུག་བ། ད་ང་ཚོ་ད་གས་ཡོད་མ་རེད་དེ། རྒྱལ་བ་རིན་པོ་ཆེའི་སྐུ་དྲིན་གྱིས་འདི་འདྲས་བཟོས་བཞག་པོ་ད་བཟོས་གནང་བསྡད་པ་གི་དེ་འདྲའི་སྐུ་དྲིན་དེ་ང་ཚོ་ཅིག་ལུག་ཡོང་དུས་ད་ཅིག་སེམས་ནང་ནས་དངོས་གནས་དྲང་གནས་ཅིག་གཉིད་མ་ཁུག་ཡ། ད་དེ་འདྲས་ག་འདྲས་ནས་གཞན་པ་ག་རེ་ཡིན་ན་ད་སྐུ་མདུན་ཐུགས་ལ་ག་རེ་དགོངས་ཀྱི་རེད་བསམ་པའི་དེ་འདྲས་ཀྱི་སེམས་ཁྲལ་ཆེན་པོ་དངོས་གནས་བྱས་ན་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་འདི་འདྲས་སོང་ཙང་ཨ་ནི་ད་ང་ཚོས་དངོས་གནས་བྱས་ན་ད་སྐུ་མདུན་བཞུགས་ཡོད་ན་རེད། བཞུགས་མེད་པའི་སྐབས་ཡིན་ན་རེད། ད་ཡག་པོ་ཕེབས་ཡ་ཅིག་དངོས་གནས་དྲང་གནས་ཅིག་དྲང་པོ་བྱས་བྱས་ཁྲིམས་སྒྲིག་གཞི་གི་དགོངས་དོན་ང་རང་ཚོའི་སྒྲིག་འཛུགས་དེ་ཁྲིམས་སྒྲིག་གཞི་གི་ཁྲིམས་ལུགས་ཀྱི་སྒྲིག་འཛུགས་ཆགས་བསྡད་ཡོད་རེད། བྱས་ཙང་འདི་ཟེར་དུས་ང་ཚོ་ཁྲིམས་ལུགས་འདི་ལས་སྦྱངས་པ་གནང་བྱས་དེ་འཛིན་སྐྱོང་ལ་ཕེབས་མཁན་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ལས་བྱེད་ཡིན་ན་ཐུགས་སྣང་ལ་བྱས་འདི་གཞི་བཟུང་ཕེབས་ན་རྙོག་དྲ་ཡོང་ཡ་ཅི་ཡང་མེད་བ། ད་ད་རིང་འདི་རྙོག་དྲ་ཡོང་ཡ་ཆེན་པོ་འདི་ག་རེ་ཆགས་རེད་ཟེར་ན། ཁྲིམས་སྒྲིག་གཞི་ལ་མ་གཟིགས་པ་བྱས་ཨ་ནི་ཆ་རྐྱེན་མེད་བཞིན་དུ་གནང་བཞག་རེད་བ། ཆ་རྐྱེན་མེད་པ་ཅིག་གནང་ན་ཨ་ནི་དོན་ཚན་ལྔ་པའི་ནང་བཞིན་ཁོ་རྩིས་མེད་འགྲོ་བསྡད་ཀྱི་ཡོད་རེད། རང་བཞིན་གྱིས་ཡོད་རེད། ད་འདི་འདྲ་འདྲ་བོ་བསྡུས་བསྡུས་ཅིག་ཞུས་ན་བསམ་བསམ་འདྲ་ཆགས་སོང་། རྣམ་པ་གཉིས་ད་རེས་ང་ཚོ་བཀའ་འདྲི་ཞུ་བའི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།